ཤེས་གི་མེད་ནི། ད་དེ་མོ་གི་སྐོར་གི་འཇིག་རྟེན་འདི་ན་ད་མ་རྟོགས་ལོག་རྟོགས་ཕྱོགས་རྟོགས། དེའི་འཕྲོ་ནས་ཡང་དག་རྟོགས་པ་ཡིན་ན་ཆེ་འབྲིང་ཆུང་གསུམ་མཆོག་རབ་འབྲིང་ཐ་ད་དེ་མོ་མང་ནི་རེད། དེ་མོ་མང་ནི་ཆ་གི་ད་འདི་དཔེ་འཇོག་ནས་ཡིན་གྱི་ན། ཤེས་བྱ་གསོ་རིག་རྩ་བའི་ཤེས་བྱ་ཟིག་རེད་དྲ། ད་མ་རྟོགས་ལོག་རྟོག་གི་ཕྱོགས་གི་དེ་ཆེ་ད་བབ་གི། གཞལ་བྱ་གསུམ་པོ་ར་ངོས་གཅིག་ཏུ་འཇལ་བྱེད་ཀྱི་ཤེས་པ་ད་ཆེ་ཡོད་གི་ཆེ་ཡོད་དྲ། ཤེས་བྱ་དེ་གཞལ་བྱ་གསུམ་གི་ཁོངས་སུ་བསྡུས་ནས་ར་ལྟ་ཤེས་གི་ཡོད་ནི་མེད་ནི། དེ་མོ་ཡོད་ཀྱི་རེད། དེའི་ནང་ནས་ཁྱད་པར་དུ་མ་རྟོགས་ལོག་རྟོག་གཉིས་ཀྱིས་ད་ཁི་ཆི་ག་ལ་ཤེས་དགོས་རྒྱུ་མ་རེད། ད་དེའི་ནང་ནས་ཕྱོགས་རྟོག་ཙི་གེ་རེ་ཡོད་ན། དེའི་ནང་ནས་ཕྱོགས་རྟོག་ཅན་པོ་དེ་ར་ཡང་བློ་གསར་བ་ཡིན་ནི་ཅན་པོ། ད་འདི་མོ་གི་ཐོས་བསམ་རྒྱུན་དུ་བྱེད་དགོས་ནི་ཅན་པོ་འདི་ཅན་པོ་འདི་གི་སྤྱོད་ཡུལ་དུ་འདི་མ་རེད། ད་གི་བློ་གསར་སྒོམ་རྒྱུ་དེ་ནི། ད་མ་རྟོགས་ལོག་རྟོག་གཉིས་ཀ་ཧར་བཞག་བཏང་ངས་ད་ཕྱོགས་རྟོག་གི་ད་བློ་གསར་བ་རེ་ཡོད་ན་དེའི་བློ་སྒོ་འབྱེད་ཀྱི་ཚིག་ད་ཡིན། འདི་ནས་ད་ཡིན་རྒྱུ་བློ་གསར་སྒོ་འབྱེད་ཟེར་བཏང་ན། ད་འདི་དེ་མོ་ཟིག་གི་རེད། དོན་དག་དེ་མོ་ཟིག་གི་འདིའི་དམིགས་ཡུལ་ནི་འགྲོ་དེ་མོ་ཟིག་གི་དམིགས་ཡུལ་རེད། ད་དེ་ཆི་ཡོད་དང་ནི་རེད་དུ་ཟེར་ན། དེ་རིང་ནངས་ཀ་འཇིག་རྟེན་གི་ཁམས་ན་ད་ཚན་རིག་དར་རྒྱས་སོང་ཡོད། ད་ཚན་རིག་གི་ད་ཅིག་བྱ་གི་ཡོད་དེ་མོ་ཟེར་ནི་རེད། དེ་མོ་ཟེར་ནི་རེད་ད། ཚན་རིག་ཡིན་ན་ཆི་གང་ཡིན་ན་དེའི་ཤེས་བྱ་མཐའ་དག་གཞལ་བྱ་གསུམ་མ་བསྡུས་བཏང་ངས་ནི་དེ་འཇལ་བྱེད་ཀྱི་ཚད་མ་གསུམ་གི་འཇལ་ལས། དེ་ཡེ་གོ་ནི་ད། ད་ང་ཚོའི་ནང་པ་སངས་རྒྱས་ཀྱི་བསྟན་པ་འདི་ལ་ཡོད་ནི་རེད། ད་ཕན་ཆད་ཚིག་ན་ད་དཔེ་འཇོག་ནི་ཡིན་གྱི་ན། དེ་རིང་ནངས་ཀ་དེ་མེད་ནོ་གི་རྒྱུ་མཚན་དེ་ཆི་ནས་ཤེས་ནི་རེད་ཟེར་ན། སྔ་ན་ཚན་རིག་པ་དེ་གི་ཁུར་གི་ལྟ་བ་དེ་ལྟར་ཁུར་གི་གཞུང་ལུགས་རྒྱ་ཆེན་ཟིག་བརྩམས་བཏང་ནི་ར། དེའི་འཕྲོ་ནས་དེ་བཤད་པ་བཏང་གི་བཏང་གི་དེ་རྨང་གཞི་ཡི་བཤད་པ་བཏང་བཏང་ཡི། འོར་གི་ཡང་སྔོན་གི་དེ་འོང་ཁ་མགོ་བོ་རྫོགས་བཏང་ནས་ཡང་འོར་གི་གཞུང་ལུགས་གསར་བ་ཟིག་ལྟ་བ་གསར་བ་ཟིག་བུད་ལས་གཞུང་ལུགས་གསར་བ་ཟིག་བུད་བཏང་ནི་ར། དེ་ཡེ་གི་དག་ནོ་དེ་ད་དཔེ་འཇོག་ནས་ཡིན་ན་སྔ་བ་མེད་ནི་ཡི་གཞུག་མ་དེའི་ཡ་ན་བུད། སྔ་བ་མེད་ནི་ཡི་གཞུག་མ་དེའི་ཡ་ན་འབད་གི་དག་ནོ་ཅན་པོ་དེ་ད་མ་རྟོགས་ལོག་རྟོག་གཉིས་ཀྱི་ཕྱོགས་པ་མཚོན་སྲིད་གི་རེད། ཕྱོགས་རྟོག་ཟིག་ར་ཤེས་ཡོད་ནི་མ་རེད། མ་རྟོགས་ལོག་རྟོག་གཉིས་ཀྱི་ཕྱོགས་པ་རྟོགས་སྲིད་གི་རེད། འོ་ཡ། དེ་མིན་ན་ང་ཚོའི་ནང་པ་སངས་རྒྱས་ཀྱི་ཆོས་ལུགས་ན་འགྲོ་རེད། ལོ་ངོ་སྟོང་ཕྲག་དུ་མོ་དུ་འགོར་སོང་ཟིག་ར། ཆོས་ལུགས་ཀྱི་འོང་ཁ་མགོ་བརྒྱུད་ནས་འདི་ནས་ད་ཁ་དེ་བཏང་ཟིག་ད་བ་གི་ཆོས་ལུགས་དེ་ད་ལི་གི་ནས་ད་སྣ་མི་འབྱུང་ཟིག་བཏང་བཏང་ཟིག་གཞུང་གི་དེ་ཟེར་ཐུབ་ནི་མ་རེད། དེ་ཟེར་མི་ཐུབ་ནོ་དེ་འུ་སྟོན་པ་ཐུགས་རྗེ་ཅན་གྱི་ཁོང་གི་བསྟན་པ་ཕྱི་ནས་བཤིག་རྒྱུ་བོ་ནི་མ་རེད། ནང་ནས་བཤིག་གཏོང་ནི་རེད། ནང་ནས་རང་གིས་བཤིག་གཏོང་ནི་མིན་ནི་ཁོང་གི་བསྟན་པ་ཕྱི་ནས་འཇིག་རྒྱུ་ཡོད་ནི་མ་རེད་གསུངས་ནོ་དེ་ཡིན་པ་ཀྱང་དེ་རེད་མོ། དེ་བ་གི་ཁོང་གི་དགོངས་དོན་དེ་བདེན་དོན་ཡིན་པའི་ཆ་ནས་དེ་བ་གི་ཆོས་དེ་མ་རེད་ཟེར་ནས་འོང་ཁ་མགོ་བདེ་རྒྱུ་དེ་བ་གི་ཡོད་སྤྲད་ནི་མ་རེད། འོ་ཡ། ད་གི་ད་ངས་འདི་དམིགས་རྒྱུ་གང་དམིགས་ནི་རེད་ཟེར་ན། ད་བློ་གསར་སྒོམ་རྒྱུ་ཟེར་ནས་ད་མ་རྟོགས་ལོག་རྟོག་གི་ཕྱོགས་གི་དེ་གི་དེ་གི་ཕྱོགས་རྟོག་དེ་གི་དོ་ཡིན་ན། ད་དེ་ཆོ་མ་རྟོགས་ལོག་རྟོག་ཕྱོགས་རྟོག་ཚ་བོའི་ནང་གི་བློ་གསར་བ་རེ་ཡོད་ན་དེ་བློ་སྒོམ་རྒྱུ་སྐྱེ་ལ་འདི་ཅིག་བཟང་རྒྱུ་རེད་ཟེར་ནས། ད་དེ་གི་བློ་གསར་སྒོམ་རྒྱུ་དེ་གི་དག་ནི་རེད། འོ་ཡ། ད་ལྟ་འདི་རྩོམ་འབྲིའི་ཐ་ཚོ་གི་དམིགས་ཡུལ་གི་ཧམ་པ་རྒྱ་ཆེ་ནི་རེད། འུ་ཆོ་ནང་པ་རང་གི་ནང་གི་བློ་གསར་སྒོམ་རྒྱུ་ཟེར་ནི་མ་རེད། དེ་ཟེར་ནི་མ་རེད། འཇིག་རྟེན་ཁམས་གི་མ་རྟོགས་ལོག་རྟོག་ཡོད་ན་དེ་ར་ཕྱོགས་རྟོག་ཟིག་གི་ནང་ན་བློ་གསར་དེ་ཡོད་ན་དེ་ཟེར་ནོ་ཟེར་ན་མ་གཏོགས་གི། འུ་ཆོ་ནང་པ་རང་གི་ནང་གི་བློ་གསར་ཟེར་ནི་མ་རེད་འདི་ནི། འོ་ཡ། འདི་དེ་ཁྱབ་རྒྱ་ཆེ་ནི་རེད། འདི་དམིགས་ཡུལ་ནི་འགྲོ་ཧམ་པ་ཆེ་ནི་རེད། འདི་ཧམ་པ་ཆེ་གི་ཞིག་གིས་བྲིས་ཡོད་ནི་རེད། འོ་ཡ། དེ་གི་ད་ཁིར་གི་མཆོད་བརྗོད་ར་རྩོམ་པར་དམ་བཅའ་བ་གཉིས་ཀྱི་ནང་ན་ར་དངོས་བསྟན་ཤུགས་བསྟན་གི་དོན་རྒྱ་ཆེན་པོ་ཡོད་ནི་རེད་འདི། འོ་ཡ། དཔེ་འཇོག་རྒྱུ་ན་རིག་པ་ཡེ་ཤེས་འོབས་ཆུད་པས། མི་ཤེས་མ་རིག་གྲོང་བྱུང་ནས། ཐམས་ཅད་གཟིགས་པ་བླ་ན་མེད། རྣམ་པ་ཀུན་ཏུ་རྒྱལ་ལ་འདུད། ཟེར་བཏང་ན། འཇིག་རྟེན་ཁམས་ན་ཤེས་བྱ་རྩ་ཅན་ཟིག་ཡོད་ནོ། མཐར་ཐུག་གི་ཤེས་བྱ་ཟིག་ཡོད་ནོ། དེའི་གོང་ན་མེད་པའི་ཤེས་བྱ་ཟིག་ཡོད་ནོ་གང་རེད། རིག་པ་ཡེ་ཤེས་ཆེན་པོ། རིག་པ་ཡེ་ཤེས་ཆེན་པོ་གི་ཕྱོགས་དེ་ད་མ་རྟོགས་ལོག་རྟོག་གི་ད་མ་རྟོགས་པ་ཐམས་ཅད་ཀྱི་བབ་གི་དེ་མོ་ཟིག་ཡོད་ནོ་ཧ་གོ་རྒྱུ་མ་རེད། དཔེ་འཇོག་རྒྱུ་ན་ཁྱོད་གཟུགས་མི་གཟུགས་ཟིག་ཡིན་ནོ་མིན་ནི། ཁྱོད་སེམས་སྤྲེའུ་དང་ཁྱད་པར་གཅིག་ཡོད་རྒྱུ་མ་རེད། མ་རྟོགས་གི་ཅང་པོ་དེའི་མྱི་དེ་ལུས་རྟེན་མྱི་ཟིག་ཡིན་བཏང་ནི་རེད་ཟེར་ན་མ་གཏོགས་གི་ཁྱོད་སེམས་གི་བློ་དེ་སྤྲེའུ་གི་བློ་དང་ཁྱད་པར་གཅིག་ཡོད་རྒྱུ་མ་རེད། ད་དཔེ་འཇོག་རྒྱུ་ན་མི་རྐྱང་ཐབས་ཟིག་མི་རྟོགས་ཐབས་ཟིག་དེ་མོ་དེའི་ཐབས་ཟིག་ཨ་འབའ་ལས་ཟླ་བོ་ནོ་མིན་ནི་དེ་གཞན་པ་ཟིག་ག་དེའི་བསམ་བློ་གཅིག་གཏོང་དགོས་ཀྱི་མ་རེད། ཚེ་འདིའི་སྐབས་ཐོབ་སྐབས་ཐོབ་ཀྱི་དོན་དག་ཟིག་རེད་མིན་ནི་ཕྱི་མ་ཟིག་ད་གང་ང་བསམ་གྱི་ར་ཚེ་འདིའི་མི་ཚེ་གང་གི་མཐར་ཐུག་ཟིག་ར་ཧ་ཅང་བསམ་ཤེས་དགོས་ནི་མ་རེད། འོ་ཡ། དེ་གི་ད་རིག་པ་ཡེ་ཤེས་ཆེན་པོ་དེ་མཐར་ཐུག་གི་ཤེས་བྱ་ཡིན་ནོ་དེ་ད་གཅིག་གི་རེ་ཤེས་ཐུབ་རྒྱུ་མ་རེད། མ་དགོས་གི་ཞིག་ར་ཕྱོགས་གཏོགས་གི་ནང་ནས་ར་ད་འུ་དཔོན་གཡོག་གི་ནང་གི་གྲུབ་མཐའ་སྨྲ་བ་བཞི་བོ་ཤེས་ར་ར། ད་ཕྱོགས་གཏོགས་ཀྱི་ནང་ནས་དཔེ་འཇོག་ནས་ཡིན་ན། ཐེག་དམན་ཉན་རང་གི་ལམ་དུ་ནས། ད་ཕྱོགས་གཏོགས་ཟིག་ཡིན་ནི་རེད་ད། ད་འོང་བཀའ་བར་ཐ་གཉིས་ཀ་ཁས་ལེན་དགོས་ནི་མ་རེད། དེ་ཤེས་གཏོང་ར་ད། འཇིག་རྟེན་ཁམས་ཀྱི་ཤེས་བྱ་མཐར་ཐུག་པ་དེ། ད་རིག་པ་ཡེ་ཤེས་ཆེན་པོ་རེད། དེ་གི་ད། དེའི་ཕྱོགས་དེ་ཙི་ཙི་ག་ཟིག་ར་མ་རྟོགས་ན་འདི་ནས་མགོ་ནས་དེ་མོ་ཟིག་རིག་པ་ཡེ་ཤེས་ཆེན་པོ་ཟེར་ནས་ཤེས་བྱ་མཐར་ཐུག་པ་ཟིག་ཡོད་ནི་རེད་ཟེར་གཏོང་རྒྱུ་ན་ར། ད་ཡིད་ཆེས་ནི་མི་ཆེས་ནི་གཉིས་ཀས་ཅིག་མི་ཆེས་ནི་མང་རྒྱུ་རེད། ད་ཆེ་བོ་དེ་ན་དེ་མོ་ཟིག་ཏུ་ཡོད་ནི་མ་རེད་ཟེར་ནས་དེ་མོ་ཟེར་དཔེ་རྒྱུ་རེད། ཡང་དེ་མེད་ནོ་ཀ་ཡོད་ནོ་རྟགས་ཆི་ཟིག་ཡོད་ནི་རེད། ཡོད་ནོ་རྟགས་སྤངས་རྟོགས་མཐར་ཕྱིན་སོང་ནོ་རྫོགས་པའི་སངས་རྒྱས་ཟིག་རེད་གི་ད། ད་ཡོད་ནོ་རྟགས་རེད་ཟེར། ད་རིག་པ་ཡེ་ཤེས་ཆེན་པོ་ཟེར་འདུག་ཡོད་ནོ་རྟགས་མཐར་ཐུག་གི་ཤེས་བྱ་གོང་ན་མེད་པ་ཟིག་རྟོགས་རྒྱུ་ཡོད་ནོ་རྟགས་ད་གང་རེད། དེ་ཁོང་དུ་ཆུད་སོང་བས་དེ་འུབ་ཆུབ་ཀྱི་ལོག་སོང་ན། སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་དེ་ད་རིག་པ་ཡེ་ཤེས་ཆེན་པོ་ཁོང་དུ་ཆུད་ལས་འུ་བ་ཆུབ་སོང་བས་ནི། དེ་ཡིད་དུ་ངེས་ད་སྤངས་རྟོགས་མཐར་ཕྱིན་སོང་ནོ་ད། མཐར་ཐུག་གི་དེ་རྟོགས་སོང་ན་མཐར་ཐུག་གི་ཤེས་བྱ་གོང་ན་མེད་པ་དེ་རྟོགས་ཡག་གི་ལོག་སོང་ན་ད་སངས་རྒྱས་ཀྱོ་ནི་རེད་ཟེར་ནས་ད་འདིའི་དངོས་བསྟན་ཤུགས་བསྟན་གཉིས་ཀ་ན་དེ་ཡོད་ནི་རེད། རིག་པ་ཡེ་ཤེས་ཆེན་པོ་དེ་མ་རྟོགས་གི་བར་དུ་འཇིག་རྟེན་གྱི་ཤེས་བྱ་དེ་ག་ཁོས་ཤེས་སོང་བ་ཟེར་རྒྱུ་དེ་ཡོད་ནི་མ་རེད། ཤེས་སོང་བ་ཟེར་གོ་ནོ་ཤོ་གཏམ་དགོས་ནི་རེད། ད་འོང་དེ་མི་ཤེས་རྒྱུ། མ་རིག་རྒྱུ། དེ་མོ་ད་ཁིར་གི་མང་ནི་རེད། འོ་ཡ། རིག་པ་ཡེ་ཤེས་ཆེན་པོ་ཟེར་ནི་ཤེས་བྱ་དེ་ཡོད་ནོ་ར་མ་ཤེས་ད་དུང་ངས་ཅིག་བཤད་ཟེར་ནི་དེ་ཤོ་གཏམ་ནི་རེད། དེ་ཁྱེད་སྐབས་ཐོག་གི་ཁྱོད་ཧོ་མི་རྟོགས་སྐྱ་ཙིག་རྒྱུ་མི་ཅང་སྐྱ་ཙིག་གི་དེ་མོ་དེ་ཤེས་བྱ་དེ་ཤེས་ནི་ཡིན་ན་ཐང་ར་མིན་ནི། ཁྱེད་བ་གི་ཁྱེད་ཅིག་ཤེས་སོང་བ་དེ་ནོ་དེ་ཡིན་ནི་མ་རེད། ད་འོང་མི་ཤེས་པ་ར་མ་རིག་པ་གཉིས་ཀ་བ་གི་ཡོད་ནི་རེད། ཁྱོད་ན་ནི་ད་འོང་ནི་རེད་ད་གི། དཔེ་འཇོག་རྒྱུ་ན་མི་ཤེས་པ་ར་མ་རིག་པ་གཉིས་ཀ་རྩ་བ་ནས་དྲུངས་ནས་འབྱིན་ནས་མེད་པ་གཏང་སྐྱེས་པོ་ད་གང་རེད། རིག་པ་ཡེ་ཤེས་ཆེན་པོ་རེད། དེ་རྟོགས་སོང་ན་ཁོང་དུ་ཆུད་ལས་འུབ་ཏུ་འདུས་བཏང་ན། ད་དཔེ་འཇོག་རྒྱུ་ན་མི་ཤེས་པ་ར་མ་རིག་པ་ཐམས་ཅད་དྲུངས་ནས་རྩ་བ་ནས་བྱུང་སོང་བས་ད་ལ་ད་ཧ་ནས་ཤེས་ཟེར་ན་ཐམས་ཅད་གཟིགས་པ་ཟེར་ན་ད་ཆོག་པ། འོ་ཡ། ད་འོར་གི་དེ་ཡན་ཆད་དུ་ཤེས་རྒྱུ་ཡོད་ནི་རེད། ད་ཡོད་ནི་མ་རེད། ད་བླ་ན་མེད་པ་རེད། གོང་ན་མེད་པ་རེད། ད་དེ་ཡན་ཆད་དུ་ཤེས་རྒྱུ་ཡོད་ནི་མ་རེད། དེ་དེ་དང་ན། དེ་འུ་ཚན་རིག་རྒྱ་ན་ཆི་ཟིག་རེད་ན། ད་ཚན་རིག་རྒྱ་ན་ངས་དེ་བཤད་མི་ཤེས་ར། ཚན་རིག་མཐར་ཐུག་པ་བ་གི་ད་ཙི་གེ་ཙི་གེ་མ་སྐྱེ་ར་མཁྱེན་སོང་ན་ད་དེ་མོ་ཟིག་རེད། དེ་ཟིག་གཏོང་རྒྱུ་མིན་ནི་ད་འོར་གི་དེ་ཅང་བཤད་ལ་ར་མི་ཤེས་ནི་དེ་མོ་རེད་ར། དེ་གི་རྣམ་པ་ཀུན་ཏུ་རྒྱལ་ལ་འདུད་ཟེར་ནི་ཕྱི་ནང་གི་དགྲ་ཐམས་ཅད་ལས་དུས་དང་རྣམ་པ་ཀུན་ཏུ་རྒྱལ་ཁ་ཐོབ་སོང་བས་དེ་ནས་གི་ནས་བཟུང་སྟེ་ད་དེ་ད་རྣམ་པར་མ་རྒྱལ་བའི་ཆ་ཙི་གེ་ཙི་གེ་ར་ཡོད་རྒྱུ་མ་རེད། དེ་གི་ད་དཔེ་འཇོག་ནས་ཡིན་གྱི་ན། ང་ཚོ་ བོད་ལ་ད་ཆི་ཟིག་ཡོད་ནི་རེད་ན། འཇིག་རྟེན་གི་ཁམས་མ་ད་ངོམ་བཏང་ཆོག་ནི་ཟིག་ད་ཆོས་ལུགས་ཟིག་ར་ད་རིག་གནས་ཟིག་གཉིས་ཀ་ད་ཡོད་ནི་རེད། ད་དེ་དག་གི་དེ་ད་དཔེ་འཇོག་ནས་ཡིན་གྱི་ན། འདི་ན་འུ་ཆོའི་ནང་ང་མཚོན་ནས་ཡིན་གྱི་ན་ར། འོ་འདིའི་ཚུལ་འདི་ཡག་པ་ཟིག་མ་ཤེས་བཏང་ན་འོ་ཆི་ཟིག་ཡིན་ནི་རེད་དེ་ཟེར་ན། ང་ཚོ་རིག་གནས་ཐམས་ཅད་ཀྱི་རྒྱབ་ལྗོངས་ན་རྒྱལ་བའི་བཀའ་ཡོད་ནི་རེད། རིག་གནས་ཐམས་ཅད་ཀྱི་རྒྱབ་ལྗོངས་ན་རྒྱལ་བའི་བཀའ་ཡོད་ནི་རེད། འོ་དེ་ཆི་ཟིག་ཡོད་དགོས་ནི་རེད་དེ་ཟེར་ན། འོ་མངོན་སུམ་ཐམས་ཅད་མངོན་སུམ་ཚད་མས་གཏན་ན་ཕབ་གོ་ནི་རེད། དེ་རིང་ནངས་ཀ་ཚན་རིག་པ་ཆ་ཡོད་ར་དངོས་སུ་དེ་བཤད་གི་དག་གོ་ནི་རེད། བ་གི་ཁོང་ཆོས་དེ་ནས་གཏན་ན་ཕབ་གི་ཡོད། ཁོང་ཆོས་ཅིག་ཤེས་གི་ར་ཡོད་དེ་ཆ་ཡིས་དེ་ཅིག་ལས་ཀ་ལས་ནས་བྱེ་བྲག་གི་ནམ་མཁའ་ར་འཕུར་གོ་ནི་རེད། ས་གཞིའི་ཁ་བ་ར་འཛུལ་གོ་ནི་རེད། མཚོ་ནང་ར་རྒྱུག་གོ་ནི་རེད། འཇིག་རྟེན་ཁམས་གི་འཛམ་གླིང་གི་མི་ཐམས་ཅད་གི་ཚེ་སྲོག་ལག་གི་ནང་ར་བཟུང་བའི་ཟླ་བོ་ནི་རེད། དེ་ཁིར་ཆོ་དངོས་ཁམས་རིག་པ་གི་དངོས་སུ་ཡོད་པ་ཐམས་ཅད་ཁིར་གི་མངོན་སུམ་ཚད་མས་གཏན་ན་ཕབ་ནོ་དེ་མོ་དེ་རེད། དེའི་འཕྲོ་ད་རྗེས་དཔག་ཚད་མས་ར་ཁོང་ཆོས་ལྐོག་གྱུར་ཐམས་ཅད་རྗེས་དཔག་ཚད་མས་ར་གཏན་ན་ཅིག་ཕབ་གི་ཡོད་ཟེར་ཟེར་ནི་རེད་དྲ། ད་དེ་ནི་དེའི་ལྐོག་གྱུར་གི་ཚད་མ་དེ་དེ་རྗེས་སུ་དཔག་ནོ་ན་ད་ཅང་ཡོད་ནི་མ་རེད། དེའི་རྗེས་སུ་དཔག་ནོ་ན་ཅང་མེད་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། གཅིག་གོ་སྐབས་གཅིག་གི་ཧལ། གཅིག་གོ་སྐབས་གཅིག་གི་ཧལ། གཅིག་གོ་ཡ་ན་གཅིག་གོ་བུད་ལས་འགྱོ་གི་ནོ་འདི་འོ་ཆི་ཟིག་ཡིན་ནི་རེད་ཟེར་ན། ད་རྗེས་དཔག་ཚད་མ་འདྲ་མ་འོང་ནི་རེད། དཔེ་འཇོག་ནས་ཡིན་གྱི་ན། ང་ཚོའི་རྒྱབ་ལྗོངས་རྒྱལ་བའི་བཀའ་ཡིན་པའི་སྟབས་ཀྱིས་རྗེས་དཔག་ཚད་མ་གི་བརྟག་ཡས་སོང་ནས་དེའི་གཏན་ན་ཕབ་ནི་གི་རེད་ཀ། ཕལ་ཆེར་ཟིག་འཆུག་རྒྱུ་ཡོད་ནི་མ་རེད། ཕལ་ཆེར་འཆུག་རྒྱུ་ཡོད་ནི་མ་རེད། ལྐོག་གྱུར་གི་གནས་ཐམས་ཅད་རྗེས་དཔག་ཚད་མས་གཏན་ན་ཕབ་ན་ར་རྒྱབ་ལྗོངས་རྒྱལ་བའི་བཀའ་ཡིན་པའི་ཆ་ནས། དེ་འཕྲོ་ནས་ཤིན་ཏུ་ལྐོག་གྱུར་གི་ཆ་ཐམས་ཅད་ད་རྒྱལ་བའི་བཀའ་མེད་ལ་སུས་གཏན་ན་ཕབ་རྒྱུ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མིན་ན་ལས་རྒྱུ་འབྲས་ཀྱི་ཚུལ་དུ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་གི་གསུང་དེ་བརྟེན་ནས་ཡིད་ཆེས་དེ་འགྱོ་རྒྱུ་དེ་ནི་མིན་ནས་ད་གཅིག་གིས་ར་ཤེས་གི་མེད་ནོ་དེ། ཤིན་ཏུ་ལྐོག་གྱུར་གྱི་ཆ་ཐམས་ཅད་རྒྱལ་བའི་བཀའ་ཚད་མ་མེད་ན་ད་སུས་གཏན་ན་ཕབ་རྒྱུ་ཕབ་རྒྱུ་ཡོད་ནི་མ་རེད། དེ་རིང་ནངས་ཀ་ང་ཚོའི་ནང་ན་འོ་ཡ་གསོ་རིག་ཚན་རིག་ཟིག་རེད་དྲ། ཆོས་ལུགས་ཀྱི་ཤན་ཞུགས་སོང་ནི་རེད། དེ་རྨོངས་དད་ཟིག་རེད། དེ་ཟེར་གོ་ནི་ཅན་པོ་དེ་ད་ངས་ཁས་ལེན་དགོས་པ་ར་ཁྱེད་རྣམ་པ་ཤེས་ནོ་དེ་རེད། ཁིར་གི་ཁྱད་ཆོས་གཙོ་བོ་ཁིར་གི་རྒྱབ་ལྗོངས་ཨ་ཛོ་དེ་ཁྱད་ཆོས་དེ་ཁ་བཀར་བཏང་ངས་འོར་གི་དེ་ཚན་རིག་ཟིག་རེད་ཟིག་ཁྱེད་གཅིག་ལས་རེད་ད་ཏོ་ད། ད་འོར་གི་རྐུབ་འབུད་རྒྱུ་གི་ཚན་རིག་ཟིག་གི་ལོག་སྤྱོད་རྒྱུ་མིན་ནི། རྐུབ་བ་རྐུབ་འབུད་རྒྱུ་མེད་ནི་ཚན་རིག་ཟིག་གི་ད་འགྱོ་ནི་མ་རེད། ཁིར་གི་རྩིབ་གི་ཁྱད་ཆོས་བླངས་བཏང་ཁ་ན་འགྲོ་རེད། ཁིར་གི་རྩིབ་གི་ཁྱད་ཆོས་དེ་བླངས་བཏང་ན་ནི་འགྲོ་རེད། འོ་ཡ། ད་གི་ད་དཔེ་འཇོག་ནས་ཡིན་གྱི་ན་འདིའི་མཆོད་བརྗོད་གི་ཚིག་ག་འདི་བཞོ་ངས་ཁིར་གི་དངོས་ཤུགས་གཉིས་ཀ་གི་གཏམ་བཤད་དུ་མདོར་བསྡུས་བཏང་ན་དེ་མོ་དེ་རེད། འོ་ཡ། དེ་ནས་ཤེས་བྱའི་གནས་ལ་གྲངས་མེད་ཀྱང་། ལྔའམ་བཅུ་ལ་འདུས་ཞེས་གསུངས། ལྔ་ལས་གསོ་བ་རིག་པ་ཡི། རྩ་བའི་ཤེས་བྱ་ཅུང་ཙམ་གླེང་། དེ་ནས་ད་དཔེ་འཇོག་ནས་ཡིན་གྱི་ན་ང་ཚོའི་རྒྱབ་ལྗོངས་གི་རྒྱལ་བའི་བཀའ་ཚད་མ་གི་གཞུང་ལྟར་ཡིན་ན། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཤེས་བྱའི་གནས་ཐམས་ཅད་པོ་རྩ་བའི་ཁེགས་གཅིག་ལོབས་ཀྱི་འཇུག་རྒྱུ་ཟེར་ནི་ཟིག་ཡིན་གྱི་ན་ར། ད་ཤེས་བྱ་ནམ་མཁའི་གཟའ་སྐར་ལྷ་དགུའི་གནས་ལ་གསལ་དུས་མེད་ཟེར་ནོ་ད་དེ་ལྟར་རེད། ད་ཤེས་བྱ་ཟིག་རྩ་བའི་ཤེས་བྱའི་གཞི་གི་མཐའ་ཆོད་ཀྱི་ཟིག་དེ་མོ་དཔེ་ནི་མ་རེད། དེ་མོ་དཔེ་ནི་མ་རེད། སྔན་ཆད་ལ་ར་དེ་མོ་ཡོང་མྱོང་ནི་མ་རེད། ཕྱིན་ཆད་ལ་ར་དེ་མོ་ཡོད་རྒྱུ་མ་རེད། འོ་ཡ། དཔེ་འཇོག་ནས་ཡིན་གྱི་ན་དེ་གི་ཤེས་བྱའི་གནས་གྲངས་མེད་པ་རེད་དྲ། ད་སུ་ར་བསྡུས་བཏང་ན་ད་ང་ཚོ་བོད་ཀྱི་ལུགས་ལྟར་ཡིན་ན་ད་དེ་མིན་ན་རིག་གནས་ཆེན་པོ་ལྔ། ཡང་མིན་ན་ཆེ་ཆུང་10་ཐམ་པ། ད་དེ་མོ་ཟིག་གི་ནང་ང་འདུས་ཞེས་གསུངས་དེ་ནི། གསུང་དེ་སུས་གསུངས་ནི་རེད་ཟེར་ན་ད། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་གི་བཀའ་ལས་གསུངས་ནི་རེད་ཟེར་གཏོང་རྒྱུ་ད་དེ་རེད། འོ་ཡ། གསུངས་རེད། དེའི་ནང་ནས་ཆེན་པོ་ལྔ་བོའི་ནང་ནས་གསོ་བ་རིག་པ་ཁེར་རོ་གི་རྩ་བའི་ཤེས་བྱ་ཟིག་ཅུང་ཟད་ཙམ་ཟིག་གླེང་རྒྱུ་ཡིན། འདི་ནས་ད་དཔེ་འཇོག་ནས་ཡིན་གྱི་ན། ཅིག་འདིའི་སྐབས་འདི་ན་དེ་མིན་ནས་དེ་འུ་ཚོའི་རྩོམ་གི་ནང་ནས་ང་འདྲ་འདྲའི་སྐྱེ་བོ་ཐ་མལ་བ་ཟིག་གི་ཅིག་རྩོམ་གོ་ནས་ཡིན་གྱི་ན། དེ་ཅིག་དེའི་དགོས་འབྲེལ་ཆ་བོ་འབྲེལ་ལི་ད་ལི་ཅིག་དེ་ཚོ་ཡིན་འགྱོ་རྒྱུ་འདྲ་འདྲ། ཡང་མིན་ན་ཅིག་བླ་མ་ལྷ་བཟོ་རི་ཀ་སྣང་བ་ཟིག་བཟོ་ཤེས་ནས་འབྲི་རྒྱུ་འདྲ་འདྲ། དེ་མོ་ཡོད་ནི་རེད། འདི་ན་དེ་མོ་གཅིག་ར་མེད་ནོ་ད་ཧ་ཅང་གི་ང་རྒྱལ་ཆེན་པོ་གི་སྒོ་ནས། ད་འཛམ་གླིང་གི་སྟེང་ང་སྐད་ཆ་འདི་ང་རྒྱལ་ཆེན་པོ་སྒོ་ནས་བསྒྲགས་ཆོག་ཆོག་ཡིན་ནི་རེད། ང་ཚོ་བ་གི་རང་གི་རིག་གནས་ར་རང་གི་ཆོས་ལུགས་ཀྱི་ང་རྒྱལ་དེ་ར་འཛིན་ཤེས་ནི་མ་རེད། ད་མི་རིགས་གཉོམ་ཆུང་འདྲ་འདྲ་མི་རིགས་ནན་པ་འདྲ་འདྲ་ཡིན་ནི་རེད། ད་གི་དེ་ཡིན་ནི་རེད་ར་མིན་ནི་འདི་ནས་འདིའི་གསོ་རིག་རྩ་བའི་ཤེས་བྱ་ཅུང་ཙམ་གླེང་ཙམ་པོ་བྱ་ལི། འདིའི་ཤུགས་བསྟན་ན་ང་རྒྱལ་ཆེ་ནི་རེད་འདི། ཀྱག་ཀྱག་གི་ང་རྒྱལ་ཆེན་པོ་ཁེངས་སྐྱུང་ར་དེ་མོ་ཡིས་ཡོང་ནི་མ་རེད། དེ་མོ་ནས་ཁེངས་སྐྱུང་ཡིས་མ་ཤེས་ནི་དེ་མོ་ཡིན་ནི་མ་རེད་ར། འདི་ཁེངས་སྐྱུང་མི་ཡིན་ནོ་དོན་དག་ཆི་ཟིག་རེད་ཟེར་ན། ད་ང་ཚོ་ལ་ང་རྒྱལ་འདིའི་ཕྱོགས་ན་ད་ཆོས་ལུགས་ཀྱི་ཕྱོགས་ན་ང་ཚོ་ང་རྒྱལ་མེད་ལ་སུ་ཡོད་ཀྱི། རིག་གནས་ཀྱི་ཕྱོགས་ན་ང་ཚོ་ང་རྒྱལ་མེད་ལ་སུ་ཡོད་ཀྱི། དེ་གི་ད་འདིའི་བར་འདི་ནས་ཁེངས་སྐྱུང་ཡེ་ནི་མ་རེད། འོ་ཡ། ང་རྒྱལ་སྤོབས་པ་ཆེ་གི་འཇུག་ནི་རེད། དེ་གི་ད་འདི་ནས་ཁེངས་སྐྱུང་འདྲ་འདྲ་སྣང་ཤས་འདྲ་འདྲ་ད་ཅིག་ཆི་ཟེར་གོ་ནས་གཞན་དོན་བསམ་པ་རང་གི་མེད་རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་སོ་ཟེར་ཁ་འདྲ་འདྲ། དེ་མོ་གི་ཁེངས་སྐྱུང་ཡིན་ན་ཆོག་ནི་རེད་བསམ་པའི་མི་ཡིན་ནི་རེད། དེ་ཆི་ར་མི་ཡིན་ནི་རེད། རང་གི་རིག་གནས་ར་རང་གི་ཆོས་ལུགས་ཀྱི་ད་དབུ་འཕང་དེ་ཡར་བསྟོད་རྒྱུ་ལ་མི་ཡིན་ནི་རེད། འོ་ཡ་དེ་མོ་རེད། དེའི་འཕྲོ་ནས་ད་ཁིར་གི་གཞུང་རེད་ཡ། དེ་ཡང་ཟག་བཅས་འབྱུང་བ་ཡི། རྟེན་འབྲེལ་ཆོས་ཉིད་ལ་བརྟེན་ནས། ལུས་ནད་གཉེན་པོ་གསུམ་བྱུང་བ། སྐབས་འདིའི་ཤེས་བྱའི་རྨང་གཞི་ཡིན། དེ་ནས་ད་ཁིར་གི་མདོར་བསྟན་རེད་ཡ། ཁིར་གི་མདོར་བསྟན་པ་རེད། མདོར་བསྟན་རེད། མདོར་བསྟན་ཡིན་ན། ད་ཟག་བཅས་དང་ཟག་མེད་གཉིས་ཡོད་པའི་ཆ་ནས་ང་ཚོ་འཁྲུལ་བ་ལ་བརྟེན་ནས། ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་འདི་ཐམས་ཅད་འཁྲུལ་བ་ལ་བརྟེན་ནས་བྱུང་བའི་ཆ་ནས། ད་འདི་ཐམས་ཅད་ཟག་བཅས་ཡིན་ནོ་དེ་ལ་མིན་ནས་ཟག་མེད་ཀྱི་ཕྱོགས་ཟིག་ཡོད་རྒྱུ་མ་རེད། དེ་གི་ཟག་བཅས་ཀྱི་ད་སྣོད་བཅུད་ཀྱི་བཀོད་པ་འདི་ཟག་བཅས་ཁོ་ན་ཡིན་ནི་རེད། ཟག་བཅས་ཁོ་ན་གི་ནང་ནས་ར་འདི་འབྱུང་བ་ལྔ་ལ་བརྟེན་ནས་ཡོད་ནི། ཕྱི་སྣོད་ཀྱི་འཇིག་རྟེན་ན་མཚོན་ནས་ཡིན་གྱི་ན་ར་ཁིར་གི་འབྱུང་བ་ལྔ་ལས་གྲུབ་པའི། དེ་ནས་འབྱུང་བ་ལྔ་ལ་བརྟེན་ནས་གནས་ནས། འབྱུང་བ་ལྔ་ལས་ལྔ་བོ་འཁྲུ་གི་འཇིག་གི་དེ་ཡི་སྒོ་ནི་རེད། འོ་ཡ། དེ་ཡི་སྒོ་ནི་རེད། འདིའི་རྟེན་འབྲེལ་གྱི་ཆོས་ཉིད་འདི་ད་ཧ་ཅང་དེ་གའི་གཏིང་ཟབ་མོ་ཡིན་ཤེས་དགོས་ནི་རེད། དཔེ་འཇོག་ནས་ཡིན་གྱི་ན། ཕྱི་སྣོད་ཀྱི་འཇིག་རྟེན་འདི་དྭངས་མ་ཆགས་གོ་དུས་བསྐལ་པ་ལྔ་བོ་དག་གོ་འཇིག་སོང་ངེ་ནས་ནམ་མཁའ་སྟོང་པའི་རང་བཞིན་ཅན་ཟིག་གི་སོང་ངེ་ད་འོ་ནི་རེད། ནམ་མཁའ་སྟོང་པའི་རང་བཞིན་ཅན་ཟིག་གི་སོང་ངེ་ད་འོ་ན་ནམ་མཁའ་སྟོང་པ་དེ་ལ་འབྱུང་བ་ཆུ་ཡིས་གྲུབ་ནས་ན། ད་ང་ཚོ་དཔེ་འཇོག་ནས་ཡིན་གྱི་ན། ང་ཚོ་གསང་སྔགས་རྙིང་མ་བ་ཚང་གི་བསྟན་བཅོས་ཟིག་ག་ཁུངས་གཏུགས་རྒྱུ་ན་ཀུན་མཁྱེན་ཆེན་པོའི་ཡིད་བཞིན་མཛོད་ཀྱི་དགོངས་པ་ལྟ་བུ་རེད་ཡ། ད་ནམ་མཁའ་སྟོང་པ་ཟིག་གི་ཆ་ནས་འབྱུང་བཞི་དེ་ཆུ་ཡིས་ཡོང་ནས་ན་ད་དེའི་ནང་ན་གསུངས་ནོ་ལྟར། འོ་ཡ། རྟེན་ཅིང་འབྲེལ་འབྱུང་གི་ཚུལ་དུ་ད་ཕྱི་སྣོད་ཀྱི་འཇིག་རྟེན་འདི་ད་དེ་ནས་ནམ་མཁའ་སྟོང་པ་གཅིག་གི་ངང་ནས་རྟེན་ཅིང་འབྲེལ་འབྱུང་གི་ཚུལ་དུ་འདི་ཡོང་ནི་རེད། དེ་ནས་འདི་ནས་རྟེན་འབྲེལ་གྱི་ཆོས་ཉིད་འདི་འདི་མོ་ཟིག་རེད། དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་ན་འདི་ནས་དཔེ་གཅིག་བཤད་དང་ནི་ཡིན་ནི་ཡིན་གྱི་ན། དཔེ་འཇོག་ནས་ཡིན་གྱི་ན་རྣམ་ཤེས་ནམ་མཁའ་ལྟ་བུ་དེ་ནི་རྣམ་ཤེས་ཁུར་གི་རྟེན་ཅིང་འབྲེལ་འབྱུང་གི་འབྱུང་བ་དེ་ཡང་བཤད་ས་འགྱོ་ནི་རེད། འོ་ཡ། ཧ་ར་ཁ་ཐུབ་ན་འདྲ་ཆེ་ཡི། འོ་ད་དེས་ན་ཕྱི་སྣོད་ཀྱི་འཇིག་རྟེན་འདི། འཇིག་རྟེན་སྔ་བ་འཇིག་སོང་བའི་ནམ་མཁའ་སྟོང་པའི་རང་བཞིན་ཅན་འདི་གི་འདི་ད་ཚོ་འོར་གི་འོ། དེ་འབྱུང་བཞི་ཟིག་གི་འཇིག་རྟེན་ཆགས་ཀྱི་དུག་ཆེ་ཡོང་ནི་རེད། རྣམ་ཤེས་ནམ་མཁའ་ལ་ར་ཏིར་ཏིར་དེ། རྣམ་ཤེས་ནམ་མཁའི་ཁམས་ར་ཏིར་ཏིར་ཡིན་འདི་དང་ན། ད་ཧ་ར་ཅིག་རྒྱ་ནི་འགྲོ་ཆེ་གི་བཞི་གི་དེ་ཡི་དང་ན། ཅིག་ཅིག་དེ་ཅིག་དགའ་ནི་རེད། འོ་ཡ། ད་གི་ཟག་བཅས་འབྱུང་བ་ཡི་རྟེན་འབྲེལ་ཆོས་ཉིད་ལ་བརྟེན་ནས་དེ། རྟེན་འབྲེལ་གྱི་ཆོས་ཉིད་དེ་བརྟེན་ནས་ཁྱོད་དངོས་གནས་ནང་ལུས་རྟེན་འདི་ར་འུ་དེ་ཡོང་ནི་རེད་དེ། འོ་ཡ། ནང་གི་ལུས་རྟེན་འདི་ར་དཔེ་འཇོག་རྒྱུ་ན། བར་དོའི་རྣམ་ཤེས་ནམ་མཁའི་ཁམས་ཅན་པོ། ཡིད་ཀྱི་གཟུགས་ཅན་པོ། དེའི་འཕྲོ་ནས་སེམས་ཀ་རླུང་གི་བཞོན་པ་ཅན་པོ། རླུང་སེམས་ངོ་བོ་ངོ་མ་བོ་བདག་པོ་ཁྱེད་ལོག་པའི་འཛིན་གྱི་བཟུང་བའི་ང་བསྟན་བཏང་ཁ་ན་རེད་ཤེས་དེ་ང་ཁྱོད་བསྟན་བཏང་ན་དེ་རེད་དེ། རྣམ་ཤེས་ཀྱི་ངོ་བོ་རླུང་སེམས་ཟིག་རེད་དེ། དེ་ཟེར་བཏང་ན་དེ་རེད་མོ། རླུང་སེམས་དེ་ཆི་ཟིག་ནི་རེད། འོ་དེ་ནམ་མཁའ་ལྟ་བུ་ཟིག་རེད། དེ་ཟེར་བཏང་ན་དེ་རེད་མོ། འོ་དེས་ན་དེ་ནས་འབྱུང་བ་ཆེ་ཡོང་ནི་རེད། དེ་ན་ཕྱི་སྣོད་ཀྱི་འཇིག་རྟེན་གྱི་ནམ་མཁའ་སྟོང་པའི་རང་བཞིན་ཅན་གྱི་དེ་ནས་འབྱུང་བ་ཆེ་ཡོང་ནི་རེད། དེ་དེ་ཡོང་ནི་རེད། དེ་ཟེར་བཏང་ན་དེ་རེད་མོ། འོ་ཡ། དཔེ་འཇོག་ནི་ཡིན་གྱི་ན། ལུས་འདི་ཁོ་ན་ཁམས་ཁུ་ཁྲག་གཉིས་ཀ་ཁེར་རོ་བརྟེན་ནས་ཡོང་ནི་རེད་དེ་ཟེར་ས་འགྱོ་ནི་མ་རེད། ཁམས་ཁུ་ཁྲག་གཉིས་ཀ་ཁེར་རོ་བརྟེན་ནས་ཡོང་ནི་ན་དེ་ན། འུ་དཔེ་འཇོག་རྒྱུ་ན་མིའི་ཟླ་མཚན་དེ་དུས་རྒྱུན་དུ་ཞ་ཡི་ཆགས་གི་མེད་དུས་ཀྱི་ཐང་ཐང་ཧོ་ལི་འགྱོ་གི་ནོ་དེ་ནས་ཞ་ཡི་དེ་སྐྱེ་ནི་རེད་དེ་ན། དེ་ཟེར་དུས་བཏང་ན་དེ་ཆི་ཟེར་གི། དཔེ་འཇོག་ནས་ཡིན་གྱི་ན་ད། ཁམས་ཁུ་ཁྲག་གཉིས་ཀ་ཁེར་རོ་ནས་གྲུབ་ནི་མ་རེད། བར་དོའི་རྣམ་ཤེས་ཀྱི་སེམས་དེ་གཙོ་བོ་རེད། དེའི་འོ་བདག་ཏུ་བཟུང་བའི་དེ་ནས་ཆགས་ནི་རེད། དེ་ཟེར་བཏང་རེད། ད་ལྟོ་ད། འུ་ཆོ་འདི་མགོ་ནས་བུ་ལས་འུ་ཆོ་ད་སྣོག་རྒྱག་ནི་མ་ཡ་ཡི་ཅག་བ་ནི་མ་བཀྲམ་པའི་སྣོག་རྒྱག་གོ་ནས་ཡིན་གྱི་ན་སྣོག་དེ་རྒྱག་རྒྱུ་རེད། དཔེ་འཇོག་ནས་ཡིན་གྱི་ན། ལུས་རྟེན་འདི་ད་ཨ་ད་ཨ་བཤད་བཏང་གི་དེའི་འཕྲོ་ད་དེའི་སྟེང་གི་ནད་ལ་བཤད་འདུག་ཡོད་ནི་མ་རེད། ནད་དེའི་གཉེན་པོ་བཤད་འདུག་ཡོད་ནི་མ་རེད། མ་ཁ་གཙོ་བོ་ལུས་རྟེན་ཁེར་གི་བྱ་ཡག་གི་མ་ཡིན་ན། དེང་སང་གི་མ་རྟོགས་ལོག་རྟོག་གཉིས་ཀྱིས་ད་ཆེ་ཤོས་ཀྱི་ཆེ་ཤོས་ར་ཕྱོགས་གཏོགས་ཅན་པའི་ར་ཤེས་ནི་མ་རེད། འོ་ཡ། དེ་གི་ད་འདི་གསོ་རིག་རྩ་བའི་ཤེས་བྱ་གི་ཁུར་གི། རྩ་བའི་ཁུར་གི་ཤེས་བྱ་ཆ་བོ་གང་རེད་ཟེར་ན། རྩ་བའི་ཤེས་བྱ་ཆ་བོ་ལུས་ནད་གཉེན་པོ་གསུམ་པོ་རེད། ལུས་དག་གཅིག་བྱེད། ལུས་དེའི་སྟེང་གི་ནད་དག་གཅིག་བྱེད། ནད་དེ་བཅོམ་སྐྱེད་ཀྱི་གཉེན་པོ་ཆ་བོ་གཅིག་བྱེད། དེ་ཡི་སྟེང་ན་ད་ལུས་ནད་གཉེན་པོ་གསུམ་མ་འདུས་ནས་གསོ་རིག་ཟིག་ད་འཇིག་རྟེན་ཁམས་ན་ཡོད་ནི་མ་རེད། ད་དེ་རེད། འོ་ཡ། ཁྱོད་ལྟ་བ་གང་ཅན་པོ་གཞུང་ལུགས་གང་ཅན་པོ་གསོ་རིག་ཁྱེར་ར་ཤོག། ལུས་ནད་གཉེན་པོ་གསུམ་མིན་ནི་གསོ་རིག་ཟིག་ཡོད་དེ་རེད། ཐ་ཚོ་ཟིག་ནི་ད་འུ་དོ་ཡིན་ན་ན་བསྐྱལ་བཏང་ན་ར་ཆོག་ནོ་དེ་མོ་གི་ཚ་ཐིག་ཟིག་ན་ར་ཟིག་བཟུང་བོ་ནི་རེད། འོ་ཡ། དེ་ཡི་སྟེང་ན་ད། སྐབས་འདི་ཤེས་བྱའི་རྨང་གཞི་དེ་ཡིན་དེ་ནི། དེའི་འཕྲོ་ད་དེ་མདོར་བསྟན་འདི་ཡ། དེ་ནས་ད་ད་ཧ་ར་རྒྱ་ཆེ་གི་ཞིག་བཏང་ན། སྤྱིར་ན་འབྱུང་དང་འབྱུང་འགྱུར་ལ་ངེས་ཤེས་ཅུང་ཙམ་མ་འདྲོངས་པར། རྒྱལ་བའི་བཀའ་ལ་རིས་ཆོད་དག། གཞི་ལམ་འོ་བརྒྱལ་ཙམ་གྱིས་ནི། སྨན་པའི་གྲལ་ལ་དབང་རློམ་པ། བདག་འདྲ་བླུན་རྨོངས་ཁོ་ནའི་རིགས། དེ་ནི། དེ་རིང་ནངས་ཀ་སྨན་པ་ཆ་བོའི་ནང་ན་ད། ད་ངས་དེ་ཟེར་གི་ད་ཟེར་གི་ང་ཚང་གི་རིག་ར་ཅིག་མི་ཉན་གི་ར། ད་མ་ཉན་ན་ར་ཆེ། ད་ཁྱེད་རང་ང་འགྱོ་ར་ནི་ད་འོ་གི། སུའི་རིག་མ་ཉན་ན་ད་ངར་གི་དཀོན་མཆོག་གསུམ་པོ་བསམ་མོ། ངར་གི་བླ་མ་དཀོན་མཆོག་གསོལ་ཏེ་ངར་གི་ལུ་མ་འཆི་ག་ང་འགྱོ་ཁ་ཡི་དང་ན་ང་འགྱོ་ར་ནི་ད་འོ་གི། སུའི་རིག་མ་ཉན་ན་ཆེ། ང་དེ་ང་དེ་དོགས་པ་མེད་དྲ་ར། དེ་རིང་ནངས་ཀ་ང་འདྲ་འདྲའི་སྨན་པའི་མིང་ཙམ་འཛིན་པ་ཆ་བོ་ད། ད་ང་ཁྱི་ཁུ་བའི་ཤི་ཆོག་གོ། ཆི་ཟིག་ག་ཁྱི་ཁུ་གི་དེ་ཟེར་ན། སྤྱི་ཡི་བབ་གི་ཁུར་གི་སྤྱིའི་འབྱུང་བ་བཞི་བོ་ར། འབྱུང་བ་དེ་ལས་གྱུར་པའི་དངོས་པོ་གི་རིགས་ཀ་འབྱུང་དང་འབྱུང་འགྱུར་གི་ཤེས་བྱ་ཐམས་ཅད་ལ་ངེས་ཤེས་ཟིག་ག་ཅི་ཟིག་ག་ཟིག་ག་ར་ཡོད་ནི་མ་རེད། འབྱུང་དང་འབྱུང་འགྱུར་གྱི་ཤེས་བྱ་ཐམས་ཅད་ལ་ངེས་ཤེས་ཟིག་ག་ཅི་ཟིག་ག་ཟིག་ག་ར་ཡོད་ནི་མ་རེད། ངེས་ཤེས་ཅི་ཟིག་ག་ཟིག་ག་ར་རྒྱུད་ལ་མ་འདྲོངས་པ་ད་དང་དེའི་འཕྲོ་ད་ཤ་བོ་ཤོ་ཡི་གཏམ་མི་རྒྱལ་བའི་བཀའ་ལ་ཐུབ་ཚོད་ལས། རྒྱལ་བའི་བཀའ་ལ་འགྲེལ་བ་རྫུན་མ་བརྩམས། ཤ་བོ་ཤོ་ཡི་གཏམ། འོ་ཡ། དེའི་འཕྲོ་ནས་ད་གཟིལ་མོ་འོ་ཚོད་ཀྱི་སྒོ་ནས་རྒྱལ་བའི་བཀའ་ལ་ཐུབ་ཚོད་ཡིན། དེ་ཀོ་ནོ་གི་སྨན་པ། སྨན་པས་ད་ང་སྨན་པ་ཀྱ་ཐོན་ཐ་འདོད་ལས་ང་རྒྱལ་སྐྱེས་དང་ནི་དེ་ཚོ་བ་ཀོ་ཁྱེད་ཁོའི་ཤི་ཀྱོག་གི་ད་ང་འདྲ་འགྲོ་རེད། ད་ཁྱེད་ཀྱིས་ཆི་ཞིག་གིས་ད། ད་ཁྱོད་གཉིས་ཀ་ན་ཅང་མེད་གི་འདི་རེད་འདོད་ཀྱི་མི་ནི་ད། ཧའོ་ཁྱོད་ད་ཐུགས་རྗེ་ཅན། ཁྱེད་ད་རྒྱལ་བའི་བཀའ་ཐུབ་ཚོད་ལས་ཡིན། ཁྱེད་ད་རིས་ཚོད་ལས་ཡིན། ཁྱོད་ད་གཟིལ་མོ་འོ་ཚོད་ཁྱོད་ད་ལས་བབ་གི་མི་འདུག་གི་ངས། ད་གི་ད་ང་འདི་བློ་གསར་ཅན་པོ་འདིའི་ཤུགས་བསྟན་ན་ད་ང་འདི་འགོག་རྒྱུ་ཟིག་འདི་ཆོ་ཡོད། འགོག་རྒྱུ་དེ་རང་གི་ནང་གི་སྨན་པ་ཤོ་སྐྱ་འདི་ཆོ་འགོག་རྒྱུ་ཡོད་དེ་རེད། འོ་ཡ། ངི་འདི་ཤུགས་བསྟན་དེ་ཡིན། འོ་ཡ། ད་དཔེ་འཇོག་ནས་ཡིན་གྱི་ན། ངས་དུ་བོ་ཟིག་ཚོ་སྔ་ན་ངས་འཁོན་འདྲི་རྒྱ་ཡི་ཚོགས་ཆེན་ཟིག་གི་ལ་ཁ་ནས་ངས་དུ་ཟིག་མྱོང་བ། སྨན་པ་ཟིག་རེད། སྨན་པ་ནང་གི་སྨན་པ་དགའ་ཟིག་བྱ་དགོས་ནི་ཟིག་དཔེ་འཇོག་ནས་ཡིན་གྱི་ན་ཁོས། དྭངས་མ་ལེན་པའི་རྩར་གི་མཆིན་ལམ་བརྒྱུད་ཟིན་ནོ་དེ་བོ་བབ་གི་ཅང་ན་ཅང་མེད་ཀི་ར་བོ། བབ་གི་ད་རྒྱ་གི་དེ་རིགས་ཀྱིས་ཁྱི་གཅིག་དེ་དྭངས་མ་ལེན་པའི་རྩར་གི་ཟིག་བཤད་བཏང་ནི་བོ་ངས་ཟིག་འཛིན་གྱི་མེད་ན་དེ་ན་ཁྱི་ག་བཤད་ནི་ཟིག་ཧ་མེད་ཀི་ར་བོ། ངས་དེ་སོ་མ་ཟིག་རྩོམ་དགོས་ནི་ཟིག་ད་མི་གི་ན་རྒྱ་གི་དེ། ལུས་ཁམས་ཀྱི་ནང་གི་རྩ་ར་གི་རི་གེ་ཟིག་ག་རྒྱ་སྐད་ཅན་ཏག་ཏག་ཟིག་ཁྱེར་ཡོང་ངི་ཕྱོགས་གཅིག་ག་བསྒྲིགས་ཡི་གཅིག་དུ་མོ་དེ་བཞག་ད་ང་གདང་ནས་ཧྲོ་ལངས་ཉིན་གིར་དེ། ཤིང་བཟའ་སྐལ་བཟང་སང་ཤེས་བཞི་ག་ངི་རྩིབ་ན་ཨ་ཁ་ཁྱོག་གཅིག་རྡོ་ལ་ཁྱོད་ངི་སྐད་ཟིག་མི་བདེ་གི་ན་ང་བརྒྱུགས་གཏོང་གི་ཉིན་གིར་དེ་དེ་ལ་ཁ། ང་གཉིས་ཀ་ཆེ་འདྲ་ལ་ར་ཡོད། ཁྱོད་བུ་ཡིན་ཁྱེད་ནང་ཀ་འདི་ཧན་ཆི་ལ་ཁྱོད་སྙིང་ཁ་ཁེར་འདུག་གཅིག་འགུ་ཁྱོད་བུ་ཡིན། ངས་ཁྱོད་གཅིག་བསྐྱུར་བཏང་ན་ང་འཇིག་རྟེན་ཁམས་འགོ་བ་འདུག་མིན་ནི་ངས་ཁྱོད་དེ་ཐ་བར་འདི་དག་ལག་ངས་དེ་འགོག་མི་ཐུབ་ན་ཅི་ཐར་རྒྱུ་མིན། ངས་ཁྱོད་དེ་འགོ་ནས་བུ་ལས་དེ་འགོག་རྒྱུ་ཡིན། ངས་ཁྱོད་བཤད་བཏང་། ངས་ཁྱོད་ནང་འཁྲུག་ལངས་ད་དེ། ཁྱེད་ནང་འཁྲུག་ལ་མ་ལངས་ཁྱེད་འདི་གི་མ་བཞུགས་ནི་རེད། དུ་མོ་དེ་གང་ནང་ནས། ཁྱོད་འདི་རྒྱ་ཡི་བཀའ་ལ་རི་ཆུ་ར་གཟི་ལམ་ར་འོ་སྤྱི་ར་དུ་མོ་དེ་རེད་ཁྱོད་དེ། ངི་ཁྱོད་ཀྱི་ཞབས་བཀོད་བཏང་ནས་དེ་ད་དེ་གི་ཆེ་ཁྱེད། ཉིན་གི་དེ་ཚོགས་ཐོག་དེ་ནས་བ་ང་གཉིས་ཀ་ཆིག་དང་དང་ད་ནི་ཉང་མ་གྱི་ཁིར་གེ་ར་ང་གཉིས་ཀ་ཆེ་འདྲི་ཡོད་དེ་ཁོ་ཨ་བ་ཁོ་ཁོ་ད་སྣང་མ་སོང་དེ་ནས་ཁིར་གི་དུས་ནས་ཨ་ད་དུ་དྲིའོ་ཁི་ད་ཐེར་མོ་ཉན་ནང་ང་ཧྲག་བཏང་སེ་ད་དེ་ཡི་ཉན་ས་མེད་གི་དེ་དུ་མོ་ཡོད་ནི་རེད། དེང་སང་རང་གི་ནང་ན་དུ་མོ་ཡོད་ནི་རེད། འོ། འདི་ན་འུ་ཆོས་འོ་རྒྱལ་བའི་བཀའ་འོ་གསུང་འོ་ནོ་དེ་གོ་བ་འོ་མ་ལོན་དེ་འདྲེ་ཙིག་རྒྱག་མ་ཤེས་དེ་ལག་ལ་ན་འདི་མ་ཤེས་དོན་ལ་ཀ་ཁྱོད་འོར་གི་དེ་ཁ་ཚོན་གྱི་ཟེར་དགོས་གི། ཁྱེད་དེ་རྒྱལ་བའི་བཀའ་ཡན་ཆད་ནས་ཁྱེད་དེ་ཆི་ཟིག་ཤེས་ནི་ད། དེ་གི་ད་ངས་འདི་ནས་འདི་ངི་འདི་སྔར་རྒོལ་ནས་འགྲོ་ན་གང་ཡོད་དེ་ན་ངི་འདི་སྔར་རྒོལ་ན་དེ་ཡོད། རྒྱལ་བའི་བཀའ་ལ་རི་ཆུ་ཡེ་གོ་ནོ་གཟི་ལམ་ཡེ་གོ་ནོ། འོ་སྤྱི་ཙམ་གི་གོ་བ་ཟིག་གི་ཅིག་ལས་གོ་ནོ་དེ་ཙམ་པོ་དེ་འདི་སྔར་རྒོལ་ན་ཡོད། འོ་ཡ་དེ་རེད། ཡང་སྨན་པའི་གྲལ་ལ་དབང་རུ་རློམ་པ་ད་བདག་འདྲ་བླུན་རྨོངས་ཁོ་ནའི་རིགས་ཟིག་ད་ང་ནི་འགྲོ་རེད། ངས་སྔར་གི་ཆི་ཟིག་ཤེས་ནི་སྔར་གི་སེམས་ན་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་རེད་མོ། དེ་མི་ཤེས་ནི། སྔར་གི་ཆི་ཟིག་ཤེས་ནི་སྔར་གི་སེམས་ན་སྔར་གི་དབའ་ལས་རེད། ངས་ཅིག་ཤེས་གི་ངས་གཏན་ནས་མི་འདུག་ད་ང་འདི་ཡོང་དོན་ན་ར་ངས་དཔེ་འཇོག་རྒྱུ་ན་ངས་ཡིད་ཙིག་བཤད། ངས་ཁྱེད་རྣམ་པ་དུམ་བུ་བཏང་ན་ང་ད་གཉིས་ཀ་མི་སྟོན། ངས་ངོ་མ་མ་འདོན། ངས་ངོ་མ་མ་འདོན། ང་ཆི་ཟིག་ཡིན་ན་དད་པ་དག་སྣང་གི་སྒོ་ནས་ང་ཡིད་བཞིན་ནོར་བུའི་དགོངས་པ་ང་ཅིག་ཡོང་དགོས་གསུངས་བཞག་གོ། དེའི་ལ་ཁ་མཁན་པོ་འདི་རིགས་ཀྱི་ཚིག་མ་ཆག་ག་དེའི་འཕྲོ་ད་ང་འདི་ནང་ནས་ཁྱེད་རྣམ་པ་ཞིག་གི་རྣམ་པར་དག་པ་ཟིག་ནོ་ངི་བརྒྱུད་པ་རྣམ་དག་ཟིག་ཡིན། ད་བརྒྱུད་པ་འདི་ད་ཧའོ་འདི་བརྒྱུད་པ་འདི་མ་ཚད་ལ་ཡོད་པ་འདི་ཁོང་རྣམ་པ་ཕྱི་ཁ་ཕྱོགས་སྐྱོད་ཀྱིན་ན་བརྒྱུད་པ་འདི་བཟུང་གཏོང་གྱིན་ན་ཁོང་རྣམ་པའི་གི་ལ་ད་བརྒྱུད་པ་འདི་ཡ་འདི་ད་ཡོད་ནི་མ་རེད། ད་ང་བརྒྱུད་པ་སྐྱ་ཐག་གོ་འདི་འབུ་གི་ཡོང་ནོ་མིན་ནི། ངས་ངོ་མའི་འདི་ཡིན་འདི་བཤད་གོ་དེ་བདག་འདྲ་བླུན་རྨོངས་ཁོ་ནའི་རིགས་ཟིག་ནི་ངས་ངར་གི་ཁེངས་སྐྱུང་ཡིན། ངར་གི་མ་ན་བཞག་གི་དེ་ནི་ངོ་མ་མིན། འོ་ཡ། དེ་གི་ད། ད་སྨན་པ་དེ་ཚོ་ད་ངས་འདང་བརྒྱབ་ན་ཧའོ་ང་འདྲ་འགྲོ་རེད། ད་ཁོ་ན་ཆི་དགོ་ནས་རང་གི་རང་གི་ཤེས་གི་རེད། འདི་སྐྱེ་ང་དེ་མོ་གི་བསམ་པ་སྐྱེས་ནི་ངས་འདི་སྔར་རྒོལ་ལ་དེ་གི་འཛིན་གྱི་ཡིན་ནོ་དོན་དག་དེ་རེད། འོ་ཡ། བདག་འདྲ་བླུན་རྨོངས་ཁོ་ནའི་རིགས་རེད། དེ་ཕྱིར་གསོ་རིག་གཞུང་ལུགས་ལ་བརྟེན་ནས་གཞལ་བྱ་མངོན་ལྐོག་གསུམ་འཇལ་བྱེད་ཚད་མ་གསུམ་པོ་ཡིས་རིམ་པ་བཞིན་དུ་གསལ་ནུས་པའི་བློ་ལྡན་མཁས་པ་མ་གཏོགས་ཀྱི་སྐལ་མཉམ་དག་ལ་འདི་ལྟར་ཞུ། དེ་ནས་འོ་ད་གོང་གི་རྒྱལ་བའི་བཀའ་ལ་གཟི་ལམ་རི་ཆུ་ཐུབ་ཚུལ་ཡེ་གོང་ནི་དེ་རྒྱུ་མཚན་དེ་མོ་ཡོད་ནོ་ཕྱིར་ན། ད་གསོ་བ་རིག་པའི་གཞུང་ལུགས་འདི་བརྟེན་ནས་ཁྱེད་ངོས་ནས་ད། འོ་ཡ། གསོ་རིག་གི་ཕྱོགས་ཀྱི་ཁིར་གི་གཞལ་བྱ་གསུམ་པོ། འོ་ཡ། ད་མངོན་སུམ་དགོས་གི། ལྐོག་གྱུར་དགོས་གི། ཤིན་ཏུ་ལྐོག་གྱུར་དགོས་གི་རེད། འོ་ཡ། གཞལ་བྱ་མངོན་ལྐོག་གསུམ་པོ་འདི་ད་འཇལ་བྱེད་ཀྱི་ཚད་མ་གསུམ་པོ་གི་ད་འདི་གཞལ་ཡོད་པ་འདི་དྲང་མོ་འདི་གཞལ་ལས། མངོན་སུམ་ཐམས་ཅད་ལས་ར་མངོན་སུམ་གི་གཏན་ལ་ཕབ་དགོས་གི། ར་རྗེས་དཔག་ཐམས་ཅད་ཀ་ལྐོག་གྱུར་ཐམས་ཅད་རྗེས་དཔག་ཚད་མས་གཏན་ལ་ཕབ་དགོས་གི། ང་ཚོ་མཚོན་ནས་ཡིན་གྱི་ན་ར་ང་ཚོས་རྩྭ་ལྟ་གོ་ཁ་ནི་འགྲོ་རེད། ཆུ་ལྟ་གོ་ཁ་ནི་འགྲོ་རེད། ན་ལུགས་འདྲི་གོ་ཁ་ནི་འགྲོ་རེད། ཨེ་རེད། འོ་ཡ། དེ་མོ་རེད། དེ་མོ་ཆ་བོ་ད་གཞལ་བྱ་གསུམ་ཡོད་ནོ་ར་གཞལ་བྱེད་ཀྱི་ཚད་མ་གསུམ་ཡོད་ནོ་དེ་ཆོ་ད་རིམ་པ་བཞིན་དུ་ཁིར་གི་ཁེ་རེ་ཁེ་རེ་ཐག་གི་བཅད་ལས་གསལ་ཐུབ་ནི། འོ་དེ་མོ་གི་བློ་དང་ལྡན་པའི་མཁས་པ་དུ་རི་ཀ་ངན་དུ་མཁོ་ནི་མ་རེད། ངས་འདི་དེའི་ཆེད་དུ་བརྩམས་ནས་ར་མིན། དེ་གི་ཁིར་གི་རྒྱབ་ཡིག་ན་ར་བློ་གསར་སྒོ་འབྱེད་བཞག་ནི་རེད། དེ་གི་ངས་དེ་ཅན་པོ་བཟོས་ནས་ར་མེད། སྐལ་མཉམ་དག་ལ་འདི་ལྟར་བཤད་དེ། ང་དང་སྐལ་བ་མཉམ་པ། འོ་ཡ། ཅང་མི་ཤེས་ནི་ཆ་བོ་ད་ངས་འདི་གཅིག་བཤད་གོ་ནི་ཡིན། དེ་ནི་ད་བར་འདི་ནི་འདིའི་རྒྱས་འགྲེལ་ལ་འགྱོ་རྒྱུ་ན་ར་འདི་ནི་ད་རྒྱས་འགྲེལ་ཆ་བོ་ཁྱེད་རྣམ་པ་འདི་འདྲེ་ཚོ་གསུང་ནི་རིགས་ཀྱི་འདིའི་བར་འདི་ནི་ད་རྒྱས་འགྲེལ་གི་རིགས་ཀ་གསུང་གཏོང་རྒྱུ་ན་ད་འདི་ན་རྒྱས་འགྲེལ་ཡོད་ནི་རེད། འོ་ཡ། དེ་ནས་ད་གསོ་རིག་གཞུང་ལ་འདྲིས་སེམས་ན། ཕྱི་ནང་འབྱུང་ཁམས་ངེས་དགོས་པས། འདི་ད་གསོ་རིག་གི་གཞུང་བ་གོམས་འདྲིས་འདུག་བཏང་ངས། ཁྱེད་གསོ་རིག་གི་གཞུང་དེ་ཤེས་དག་གི་ཁྱོད་ཤེས་ཐུབ་པ་ནས་ཁྱེད་དེ་ཅིག་བལྟས་ན་འདོད་ལས། ཁྱེད་དེ་གོམས་འདྲིས་འདུག་བཏང་ན་འདོད་ན། ད་ཕྱིའི་འབྱུང་བ་ལྔ། ནང་གི་འབྱུང་བ་ལྔ། ཕྱི་ནང་གི་འབྱུང་བའི་ཁམས་འདི་ཚོ་རིགས་ཀ་ད་ཙི་གེ་ཟིག་ཁྱོད་ངེས་དགོས་ནི་རེད། འདི་གཅིག་མ་ཤེས་དུས་ད་དུང་འབྱུང་བའི་ཁམས་གཅིག་མ་ཤེས་དུས་ད་དུང་གསོ་རིག་གི་ལུས་ནད་གཉེན་པོ་གསུམ་པོ་ཤེས་ས་འགྱོ་ནི་མ་རེད། འོ་ཡ། དེ་གཅིག་དགོས་ནི་རེད་གསུངས་ནི་རེད། འོ་ཡ། ངེས་དགོས་པས་དེ་ནི་ད་པ་ས་བཞག་པས་དེ་རྒྱུ་མཚན་གྱི་བཤད་པ་ལྟར་ཡིན་དང་ནི། རྒྱུ་མཚན་དེའི་ཕྱིར་ན་ད་ཕྱིའི་འབྱུང་བ་ལ་མཐུན་ནི་ཡིན་གྱི་ན། ས་ཞིང་མཐེ་བ་སའི་མཚན་ཉིད། འོ་ཡ། ས་མཐེ་ས་ཁམས་བརླན་གཤེར་ཆུ། ཚ་བསྲེག་མེ་དང་ཡང་གཡོ་རླུང་། སྟོང་ལ་གོམས་འགྱེལ་ནམ་མཁའི་ཁམས། དེ་བཞིན་ནང་གི་ཁམས་ལའང་སྦྱོར་ཏེ། ཕྱིའི་འབྱུང་བ་ལ་མཚོན་ན་ས་ཞིང་མཐེ་བ་སའི་མཚན་ཉིད། བརླན་ཞིང་གཤེར་བ་ཆུའི་མཚན་ཉིད། ཚ་ཞིང་བསྲེག་པ་མེའི་མཚན་ཉིད། ཡང་ཞིང་གཡོ་བ་རླུང་གི་མཚན་ཉིད། སྟོང་ལ་གོམས་འགྱེལ་པ་ནམ་མཁའི་མཚན་ཉིད་ཆ་བོ་ལས་ར་རེ་རེ། འོ་ཡ། ཕྱིའི་འབྱུང་བ་གི་མཚན་ཉིད་ཆ་བོ་དེ་རེ་རེ། འོ་ཡ། དེ་ཡིན་དང་ན་དེ་བཞིན་དུ་ནང་གི་ཁམས་ར་འབྱུང་བ་དེ་ཚོ་བསྒྱུར་ཤེས་དགོས། རང་གི་ནང་གི་ལུས་རྟེན་ན་ར་འབྱུང་བ་དེ་ཚོ་བསྒྱུར་ཤེས་དགོས་གསུངས། འོ་ཡ། དེ་བཞིན་ནང་གི་ཁམས་ལའང་སྦྱོར། དེ་དང་ན་ད་དེའི་ནང་གི་འུ་ཆོས་འདི་གསོ་རིག་རྩ་བའི་ཤེས་བྱ་གི་སྤྱི་ཁོག་གི་ཤེས་རྒྱུ་གསུམ་ཡོད་ནོ་དེ་ཀོ་གང་རེད་ན། དང་པོ་ལུས་ཁམས་རིག་པ་རེད། གཉིས་པ་ནད་ཁམས་རིག་པ་རེད། གསུམ་པ་གཉེན་པོ་རིག་པ་རེད། འོ་ད་འདི་གསུམ་པོ་ད་རྩ་བའི་ཤེས་བྱ་ཡིན། འདི་ནི་ད་འདི་གསུམ་པོ་མ་ཤེས་ན་ད་གསོ་རིག་རྩ་བའི་ཤེས་བྱ་ད་གཞན་པ་དེ་ཡོད་ནི་མ་རེད་ཟེར་ནས། ད་དེའི་ནང་གི་དང་པོ་ལུས་ཁམས་རིག་པ་རེད། ལུས་ཁམས་རིག་པ་དེ་ལ་དཔེ་འཇོག་ནས་ཡིན་གྱི་ན། ལུས་འདི་ཡོད་ནི་ཟིག་གི་དངོས་པོ་ཆི་ཟིག་ཡོད་གི་དེ་ཟེར་ན། ཤ་ཡོད་གི། ཁྲག་ཡོད་གི། རླུང་ཡོད་གི། དྲོད་ཡོད་གི། རུས་པ་ཡོད་གི། རྣམ་ཤེས་ཡོད་གི། ད་ལུས་ཟེར་ནོ་དེ་ཁིར་གི་དབྱེ་བ་རིམ་གྲོ། ལུས་དེ་ནང་གི་དབྱེ་བ། ལུས་ལ་ཆི་ཟིག་ཆི་ཟིག་ཡོད་གི། དངོས་པོ་ཆི་ཟིག་ཆི་ཟིག་ཡོད་གི་ཟེར་ན། ད་དཔེ་འཇོག་རྒྱུ་ན་ཤ་ཟིག་ཡོད་གི། ཁྲག་ཟིག་ཡོད་གི། རླུང་ཟིག་ཡོད་གི། དྲོད་ཟིག་ཡོད་གི། རུས་པ་ཟིག་ཡོད་གི། རྣམ་ཤེས་ཟིག་ཡོད་གི། འོ་ཡ། འདི་མོ་ཟིག་གི་དྲུག་ཡོད་གི། འོ་དྲུག་པོ་འདི་འབྱུང་བ་ཆི་ཡིས་བསྒྱུར་དགོས་ནི་རེད། དེ་ཟེར་ན་ད་ཁྱེད་ཕྱིའི་འབྱུང་བ་གི་མཚན་ཉིད་དང་བཅས་པ་བཤད་བཏང་ངས། ད་ནང་ལ་ཡང་དེ་ཁྱེད་བསྒྱུར་དེ་ཡོད་གི། ཡ་ད་ཁྱེད་དྲུག་ཡོད་གི། ཁྱོད་འདི་དྲུག་པོ་དེ་ཁྱེད་ནང་གི་འབྱུང་བ་ལ་ཁྱེད་བསྒྱུར་དྲ་དེ་ཟེར་ནི་ཡིན་གྱི་ན། འོ་ཡ། དཔེ་འཇོག་ནི་ཡིན་གྱི་ན་རིམ་པ་བཞིན་ལས་ནོ། ས་ཁམས་ཤ་བཤད་དང་། ཆུ་ཁམས་ཁྲག་བཤད་དང་། མེ་ཁམས་དྲོད་བཤད་དང་། དབུགས་ཁམས་རླུང་བཤད་དང་། རུས་པ་གི་ཁམས་ལྕགས་བཤད་དང་། རྣམ་ཤེས་ཀྱི་ཁམས་ནམ་མཁའ་བཤད་དང་། ད་དྲུག་པོ་དེ་ནང་གི་འབྱུང་བ་བཞི་བོ་དྲུག་པོ་འདི་སྦྱར་ན་འདི་མོ་ཟིག་རེད་དེ། འོ་ཡ། དེ་ཡི་སྟེང་ན་འདི་ཆོ་གི་བྱ་བ་ཆི་ཟིག་བྱེད་གོ་ནི་རེད་ཡ། ད་ཁྱེད་དེ་འབྱུང་བ་དྲུག་ཁྱེད་བཤད་དང་། ད་འབྱུང་བ་དྲུག་པོ་དེ་ལུས་འདི་ལ་བྱ་བ་ཆི་ཟིག་བྱེད་གོ་ནི་རེད། དེ་དེ་ན་དཔེ་འཇོག་ནས་ཡིན་གྱི་ན་ས་ཁམས་ཤ་གི་འདི་འབག་ནི་འགྲོ་རེད། ལུས་འདིའི་ཕྱི་ཚོ་གཡས་དང་གཡོག་གི་བཞག་ཡོད་དེ། དེ་གཡོག་གི་ལས་བྱེད་གི་ཡོད་དེ། ཆུ་ཁམས་ཁྲག་གི་ཆུ་ནི་འགྲོ་རེད། ལུས་འདིའི་བརླན་ཆ། གྱོང་གི་མི་འཇུག་སྐྱིད་པོ་བརླན་ཆ། འོ་དེའི་ལས་བྱེད་གི་ཡོད། ད་དེའི་འཕྲོ་ནས་དབུགས་ཁམས་རླུང་གི་ཆི་ཟིག་གི་བྱ་བ་བྱེད་གི། ལུས་འདི་འགུལ་སྐྱོད་ཡེད་སྤྱད་པོ། ལུས་ངན་འགྱོ་སྤྱད་པོ། དེ་མོ་གི་གཡོ་བའི་བྱ་བ་བྱེད་གི་ཡོད། ཡང་མེ་ཁམས་དྲོད་དེ་ཆི་ཟིག་གི་བྱ་བ་བྱེད་གི། ལུས་འདི་འཁྱག་གི་མ་བཞག་ག་ཐིག་གི་མ་བཞག་ག་དྲོན་པོ་ཡེ་འདུག་སྤྱད་པོ་བྱ་བ་དེ་བྱེད་གི་ཡོད། ཨོ་ཡ། དེའི་འཕྲོ་ནས་ད་དེས་ན་རུས་པ་གི་ཁམས་ལྕགས་ཁམས་རུས་པ་གི་ཆི་ཟིག་གི་བྱ་བ་བྱེད་གི་ཡོད། དེའི་ནང་གི་སྲ་བཟུང་ནས་ནང་ནས་ཁུར་གི་སྲོག་ཤིང་ན་འགྲོ་ནས་སྲ་བཟུང་ནས་ལུས་འདི་ཡར་ལངས་ན་ལངས་ཡིན་འདུག་ཐུབ་ནས། ཙོག་ན་ར་ཙོག་ཡིན་འདུག་ཐུབ་ནས། དེ་མོ་གི་ཁུར་གི་སྲ་བཟུང་ནས་སྲ་ཞིང་བརྟན་པ་གི་ལས་བྱེད་གི་ཡོད། ཡ་དེས་ན་རྣམ་ཤེས་ཀྱི་ཆི་ཟིག་གི་ལས་བྱེད་གི་ཡོད། རྣམ་ཤེས་ཀྱི་འོ་ཕྱི་རོལ་གི་འདི་འདོད་ཡོན་ལྔ་བོ་དེ་ལོངས་སྤྱོད་བྱེད་གི་སྒོ་ལྔའི་ཤེས་པ་གི་ལས་བྱེད་གི་ཡོད། ད་དེ་རེད། དེ་ཚོ་ནང་གི་འབྱུང་བ་བཞི་བོ་ཁུར་གི་མཚན་ཉིད་ཕྱི་ཚུལ་འབྱུང་བ་གཅིག་རེད་དྲ། བྱེད་ལས་དེ་མོ་གི་བྱེད་ལས་ཅན་གི་ཡིན། འོ་ཡ། ནང་གི་འབྱུང་བ་དྲུག་ཡིན་དང་ན་གཅིག་འོ་ཡ། ཡ། དེ་ཡིན་དང་ན་དེའི་བྱེད་ལས་བཤད་དང་ད། ཡ་ད་འབྱུང་བ་དེ་ཚོ་ལུས་ལ་ཆི་སྐྱེ་ནི་རེད། ཆི་ཡོང་ནི་རེད། ལུས་ལ་འུ་འབྱུང་བ་དེ་ཚོ་མགོ་ཡོང་སོ་མགོ་ག་རེད། དེ་ཟེར་ནི་ཡིན་གྱི་ན། འོ་ཕ་ཡི་ཁུ་བ་གི་རུས་པ་ཀླད་པ་རྒྱུང་བ། འདི་ཚོ་སྐྱེ་གི་ཡོད་དེ་ནི། འོ་ཡ། མིའི་ཁྲག་གི་དོན་ལྔ་སྣོད་དྲུག་ཤ་ཁྲག་འདི་ཚོ་སྐྱེ་གི་ཡོད། འོ་བར་དོའི་རྣམ་ཤེས་ཀྱི་སེམས་དེ་གི་གང་སྐྱེ་གི་ཡོད་ན། འོ་སྒོ་ལྔའི་དབང་པོ་རྣམ་ཤེས་འདི་སྐྱེ་གི་ཡོད། དེ་ཡིན་དང་ན་ད་དཔེ་འཇོག་ནས་ཡིན་གྱི་ན་འདི་ད་ང་ཚོའི་འདི་ཁྱོད་སུས་བརྩམས་ནས་འདི་གང་ན་ཡོད་གི་ན། འདི་ང་ཚོའི་རྒྱུད་ཀྱི་དགོངས་པ་འདི་མོ་འདི་རེད། འོ་རྒྱུད་དེ་སུས་བཤད་ནི་རེད། རྒྱུད་ད་ཅིག་གི་དང་པོ་རིག་པ་ཡེ་ཤེས་ཆེན་པོ་ཨུབ་ཆུབ་སོང་ངེ་ནས་གསང་རྟོགས་མཐར་ཕྱིན་སོང་ངེ་ནས་ཐམས་ཅད་མཁྱེན་ཅིང་གཟིགས་པ་དགོངས་ནོ་རྒྱུད་དེ་དེ་རེད། དེས་ཤེས་ནི་རེད། དེ་ཟེར་བཏང་ན་ད། འོ་ཡ། ད་འདི་ན་དེ་མོ་བཤད་ཀྱི་ཡོད་ནི་རེད། འོ་ཡ། ཁུ་ཁྲག་སེམས་གསུམ་མ་འཛོམས་ན་ལུས་སུ་འགྲུབ་པའི་རྒྱུ་རྐྱེན་མེད་ནི། དཔེ་འཇོག་རྒྱུ་ན་ཕའི་ཁུ་བ་དང་མའི་རག་རྟ་བར་དོའི་རྣམ་ཤེས་གསུམ་པོ་གཅིག་མ་འཛོམས་དུས་ད་ཚོ་ལུས་རྟེན་ཟེར་ནི་ཟིག་འགྲུབ་རྒྱུ་ཡོད་ནི་མ་རེད། ལུས་རྟེན་ཟེར་ནི་འགྲུབ་རྒྱུ་ཡོད་ནི་མ་རེད། ད་འདི་ནས་དཔེ་འཇོག་ནས་ཡིན་གྱི་ན་རྣམ་ཤེས་ཁུར་གི་སྟེང་ན་འབྱུང་བཞིའི་བག་ཆགས་དེ་ཡོད་ནི་རེད་ཟེར། དེ་འདིའི་ཤུགས་བསྟན་ན་དེ་ཡོད་ནི་རེད། འདི་ན་ངས་བསྟན་ན་འདི་དེ་ཅིག་བཤད་ས་མ་སོང་བ་དེ་ཅིག་བཤད་ལོ་ནི་མ་རེད། ལུས་ཀྱི་འབྱུང་བ་གྲུབ་ཚུལ་ཟིག་བཤད་དང་ནི། རྣམ་ཤེས་ཀྱི་འབྱུང་བ་གྲུབ་ཚུལ་འདི་འདི་ཤུགས་བསྟན་ནས་སྐྱེར་བཏང་ནི་རེད། འདི་ཆི་ཟིག་ག་སྐྱེར་དགོས་ནི་རེད་ཟེར་ན། མ་རྟོགས་ལོག་རྟོག་གཉིས་ཀ་འདིའི་དམིགས་ཡུལ་གཙོ་བོ་རེད། མ་རྟོགས་ལོག་རྟོག་གཉིས་ཀ་འདིའི་དམིགས་ཡུལ་གཙོ་བོ་རེད། དེ་གི་རྣམ་ཤེས་ཀྱི་ཁམས་ཀྱི་བག་ཆགས་ཀྱི་རྣམ་ཤེས་ཀྱི་འབྱུང་བཞིའི་བག་ཆགས་དེ་བཤད་ལས་སོང་ན་ག་ཅི་བ་གི་ཙི་ཙི་ག་ཙི་ག་རེ་གོ་ནི་མ་རེད། མ་གོ་རེ་ད་ལྟོ་ད་ཉན་མུ་ནི་མ་རེད། ད་ལང་ངེ་བུ་ཅོ་ནི་རེད། ད་དེ་ཉན་མུ་ནི་མ་རེད། དེ་དེ་ན་མ་གཏོགས་ཀི་ང་ཚོའི་རང་ལུགས་ཀྱི་འོ་ཡ་རྡོ་རྗེ་གདན་བཞི་གི་ནང་ན་དེ་མོ་གསུངས་ཡོད་ནི་ར། ཆུ་ནི་སེམས་ལས་འབྱུང་བས་ན། རྣམ་པར་ཤེས་པ་ཆུ་ཡི་ཁམས། གལ་ཏེ་ཆུ་ཉིད་གཞན་དུ་ན། འདི་ཤི་ནས་ཅི་སྟེ་ཆུ་མི་འབྱུང་དེ་ནི། རྣམ་ཤེས་དེ་ལ་ཆུའི་ཁམས་ཀྱི་བག་ཆགས་དེ་མེད་ན། འོ་ཡ། དཔེ་འཇོག་ནས་ཡིན་གྱི་ན། འུ་ལུས་ཀྱི་འདི་ན་འུ་ཁྲག་གཙོ་བོ་ཡིན་ནི་ཆུ་སེར་དྲ་དེ་མོ་མང་གི་མོ། ལུས་ཀྱི་རླན་སྟེར་སྐྱེས་བུའི་ཁམས་དེ་མང་གི་མོ། འོ་རྣམ་ཤེས་དེ་ཆུའི་བག་ཆགས་དེ་མེད་ན་ཁྱོད་ལུས་རྣམ་ཤེས་གཉིས་ཀ་ཁ་བཀར་སོང་རིས་ཐ་ཚོ་འུ་ཆུ་དེར་ཀ་བཞུར་མི་གཏོང་ནི། རྣམ་ཤེས་ཆུ་ཡོད་ནི་རེད་དྲ་མ་ནི། རྣམ་ཤེས་ཀྱི་ཁྱེར་སོང་ཁ་ནི་རེད་ཡིན་ནི། ལུས་ཀྱི་ཆུ་ཁམས་ད་ཆུ་ཡོད་དྲ་ཁྲག་གི་ནི་འཐག་སོང་བའི་མེ་ལ་ཧྲོ་བོ་ཟིག་གི་མྱི་ཤི་རོ་ཟིག་ག་ཁྱག་ཡོང་རྒྱུ་མེད་ནོ་དེ། འུ་དེ་རྣམ་ཤེས་ཀྱི་ཁྱེར་སོང་ཁ་ནི་རེད་ཡིན་ནོ་དེ། རྣམ་ཤེས་ཁུར་གེ་ཆུའི་ཆུ་ཁམས་ཀྱི་བག་ཆགས་ཡོད་པའི་རྟགས་ཡིན་འདི་ནི། དེ་མེད་ན། ཆུ་ར་རྣམ་ཤེས་གཉིས་ཀ་ཁ་ཁ་ཡིན་ན། རྣམ་ཤེས་ཀྱི་ལུས་དེ་བཏང་རིས་ཐ་ཚོ་ཆུ་ར་ཁྲག་རི་ཀ་རང་བཞུར་ཡོང་དགོས་ག། དེ་བཞུར་རྒྱུ་མེད་ནོ་ཆི་རེད། འོ་དེ་རྣམ་ཤེས་ལ་ཆུའི་ཁམས་ཀྱི་བག་ཆགས་ཡོད་པའི་ཆ་ནས་འོ་ད་དེ་མོ་རེ་ཡིན། ཡ། རྣམ་ཤེས་མེ་རུ་འབྱུང་བས་ན། ལུས་ལ་དྲོ་བ་ཉིད་དུ་ངེས། ཡེ་ཤེས་འཁྲུལ་བའི་ལུས་ལ་ནི། ཅི་སྟེ་དྲོ་བ་ཉིད་མི་སྣང་། དེ་ནི། རྣམ་ཤེས་ལ་མེ་གི་བག་ཆགས་དེ་མེད་ན། འོ། མེ་བག་ཆགས་དེ་ཡོད་དུས་ད་ཚོ་དཔེ་འཇོག་ནས་ཡིན་གྱི་ན། ལུས་སེམས་ཁ་མ་བྲལ་ལ་ཡོད་རེད་ད་ཚོ་ལུས་ལ་དྲོད་ལྡན་ནོ། ལུས་སེམས་ཁ་བྲལ་སོང་རྣམ་ཤེས་མེད་སོང་རེད་ད་ཚོ་ལུས་དེ་འཁྱག་ཏོག་གི་ལོག་ཀྱོ་ནོ། རྣམ་ཤེས་གི་མྱེ་དེ་མེ་ཁམས་དེ་ཁྱེར་སོང་ཁ་ན་རེ་ཡིན་ནོ་དེ་ཆི་ཟིག་ཡིན་ནི་རེད། རྣམ་ཤེས་ཀྱི་མེ་ཁམས་ཀྱི་བག་ཆགས་དེ། བག་ཆགས་དང་བཅས་པ་བུད་སོང་ཟིག་གི་དེ་གི་མིན་ན་དེ་ན་ད་འོང་མྱི་ཤི་རོ་དྲོད་ཡོད་དགོ་ག། འོ་ཡ། ཡང་། དེ་ནས་སེམས་ནི་ས་རུ་འབྱུང་བས་ན། ལྕི་བ་རུ་ནི་སྣང་བ་ཡིན། ཡེ་ཤེས་འཁྲུལ་བའི་ལུས་དག་ནི། ཆུ་ཡི་སྟེང་དུ་ལྡང་བའོ། དེ་ནས། དཔེ་འཇོག་ན་གྱི་ན་སེམས་རྣམ་ཤེས་དེ། འདི་ལྕི་བ་ས་གི་བག་ཆགས་ཀྱི་ཁམས་དེ་མེད་ན། འུ་མྱི་ཆུས་ཁྱེར་འགྱོ་གོ་ར་ད་ཚོ་དབུགས་མ་ཆད་གོང་བ་བྱ་བ་བུ་འགྱོ་ག། དབུགས་ཆད་ལས་ལུས་སེམས་ཁ་བྲལ་དུས་ད་ཚོ་འུ་ལུས་དེ་ནི་ཁ་ཡེ་ནས་ཡོང་ག། འུ་དེ་ཆི་ཟིག་ཡིན་ནི་རེད། ས་ཁོངས་ཀྱི་ལྕི་བ་དེ་རྣམ་ཤེས་དེས་ཁྱེར་སོང་འདུག་ག་རིག་ནོ་དེ་ཆི་ཟིག་ཡིན་བཏང་ནི་རེད། འོ་ཡ། ལུས་ལ། རྣམ་ཤེས་ལ་ས་ཁམས་ཀྱི་བག་ཆགས་ཡོད་ནི་མིན་ན། འོ་ཡ། དེ་རེད། ཡ། ཡིན་འཕྲོ་ནས། གང་རེད་དྲ། ལུས་ཀྱི་མཚན་མ་ལྔ་ཆར་ཡང་། ལྔ་ཆར་གཅིག་གི། གང་རེད། ལྔ་ཆར་གཅིག་གི། འདི་ངས་རྙེད་གི་མི་རེད་དེ། ཡ། ལྔ་ཆར་གཅིག་གི་ངོ་བོའི་དོན། གཅིག་ཏུ་གྱུར་པ་ཤེས་བྱས་ནས། རྣལ་འབྱོར་པ་ཡི་གནས་ལྟའོ། དེ་ནི་རེད་ཡ། དེ་ཡིན་དང་ན་ད་དཔེ་འཇོག་ནས་ཡིན་གྱི་ན། འབྱུང་བཞིའི་བག་ཆགས་དང་བཅས་པ་དེ་ཆ་དེ་གང་ན་ཡོད་ནི་རེད་ན། རྣམ་པར་ཤེས་པ་གཅིག་གི་སྟེང་ན་ད་དེ་ཡོད་གོ་ནི་རེད། རྣམ་པར་ཤེས་པ་གཅིག་གི་སྟེང་ན་ད་དེ་ཡོད་གོ་ནི་རེད། ད་ད་གི་དེའི་ནང་ནས་རླུང་མ་བཤད་ཐར་རླུང་བཤད་དགོས་ནི་མ་རེད། འོ། ལུས་སེམས་ཁ་བྲལ་དུས་ད་ཚོ་འོ་ཤུགས་གི་རོ་དེ་འགོས་རྒྱུ་མེད་ནོ་དེ་འོ། གཡོ་བའི་ཆ་དེ་འོ་གཡོ་བའི་བག་ཆགས་དེ་འོ་རྣམ་ཤེས་གི་ཁྱེར་སོང་ནི་མིན་ན། དེ་ན་ད་འོ་ཤུགས་ནས་ཁུར་གི་ཕག་ར་ཡི་བསྡད་ན་ཆོག་པ། དེ་མོ་འདྲ་འགྲོ་རེད། ད་གང་ལྟར་བྱས་ཀྱང་། ཡན་ལག་བརྒྱད་པ་གི་ནང་ན་ས་བོན་བདག་ཉིད་འབྱུང་བ་ཆེ། ཕྲ་མོའི་སེམས་ཀྱི་རྗེས་འགྲོ་དང་གསུངས་ནོ་ད་དེའི་དགོངས་པ་ད་དེ་རེད་ཡ། འོ་ཡ། ས་བོན་བག་ཆགས་དེ་ད་རྣམ་ཤེས་ཀྱི་སྟེང་ན་ཡོད་ནོ་དེ། འོ་ཡ། ད་དེ་འུ་ཆོས་རྣམ་ཤེས་ལ་སྦྱར་རེ་དེ་ནས་ཅིག་བཤད་བཏང་ནི་རེད། དེ་ཡན་ཆད་དུ་བྱེད་དགོས་ཀྱི་ན་ཁྱེད་ངས་ཁྱེད་ཉན་གི་རེད་ཁྱེད་རྣམ་པ་ཁེར་ཟིག་ལོ་རེ་བའི་ནོ་དེ་རེད། ད་ལྟ་འོ་ཏྲ་འོར་གི་གླིང་གེ་རེ་འདུག་ཉན་ནི་ན་མི་ཤེས་གི། དེ་ཚོ་དེ་ཡ་རིགས་གི་སྐད་ཆ་ཟིག་རེད། གསལ་དྲོ་ཡོ་ཅམ་པོ། ཁྱེད་ཉན་གི་རེད་གི། དེ་ཅམ་པོ་རེད། དེ་ཡན་ཆད་ལ་འདེད་ཀྱི་ན་དེ་ཅམ་པོ་རེད། ད་གང་ལྟར་བྱས་ཀྱང་ང་ཚོས་འདི་རྒྱབ་ལྗོངས་གན་ས་གི་གང་ཡེ་བྱ་ལས་སོང་ན་དེ་ཡ་ན་དེ་དེ་ཡ་ན་དེ་དེ་ཡ་ན་དེ་ལས་སོང་ན་ད་ཅིག་ཆི་ཟེར་དགོས་ནི་རེད། ད་ཁོང་ཟིག་ད་འདི་ཚོ་ཨ་ད་རེད་དྲི་འདོར་སྐྱིད་ཟིག་མྱི་ཡིད་ལ་འཕྲོག་གཏོང་འདི་ཟིག་བཤད་ཀྱི་ཡོད་ནོ་དེ་ཆི་ཟིག་གི་ཁོ་རེད་ན། རྒྱལ་བའི་བཀའ་ཚད་མ་རྒྱབ་ལྗོངས་ན་འོ་ཟིག་གི་དེའི་ཁོ་རེད། དེ་མིན་ནི་ཟིག་ཨ་དེ་ཧ་དེ་གི་དེ་གི་སོང་ན་བར་ཟིག་ད་སྤོ་ལངས་གཏོང་རྒྱུ་ཨ་དེ་ཟེར་ར་ཆི་ཡེ་ཁྱེད་དེ་མོ་ཟིག་ཤེས་ན་ཨ་ཁྱོད་ཨ་བ་ཨ་མ་ཅམ་པོ་བཤད་ལེ། ད་ཁི་ཏར་བསྟན་གཏོང་རྒྱུ་མིན་ནི་བཀོད་པ་མེད་ནི་ཚ་ལ་ཐོན་དུས་ད་ཚོ་ཧ་མ་འོང་ནི་རེད། དེ་རིང་ནངས་ཀ་དེ་མོ་ཡོད་ནི་རེད། དེ་ཆི་ཡོད་ནི་རེད་ཟེར་ན། གཞུང་ལུགས་རྫུན་མ་གི་རིགས་ཀ་ད་དབང་ཆ་གི་བཟུང་ཡི་ད་འོ་ནི་གཞུང་ལུགས་རྫུན་མ་མང་ནི་རེད། འོ་ཡ། དབང་ཆ་གི་བཟུང་ཡི་བཙན་གི་བཟུང་ཡི་ད་འོ་ནི་གཞུང་ལུགས་རྫུན་མ་མང་ནི་རེད། ང་ཚོ་འདི་དེ་མོ་ཡིན་ནི་མ་རེད། བཙན་གི་བཟུང་ཡི་འདུག་རྒྱུ། དབང་གི་བཟུང་ཡི་འདུག་རྒྱུ་དེ་མོ་ཡིན་ནི་མ་རེད། ཁིར་གི་བདེན་དོན་ཡིན་པའི་ཆ་ནས་བདེན་དོན་བརྗོད་ཤེས་ནི་མ་རེད། ད་འུ་ཆོ་འདྲ་མེད་ཟེར་གི། ད་འུ་ཆོའི་བདེན་དོན་རང་གི་བདེན་དོན་ཡོད་ཡོད་ལ་རང་གི་བདེན་དོན་བརྗོད་ཤེས་ནི་མ་རེད་འུ་ཆོས། ད་དེ་གི་འུ་ཆོ་བདེན་འདྲ་མ་འོང་བ་ད་འོ་ནོ་མ་ནི་འུ་ཆོ་འདི་དེ་མོ་གི་གཞུང་ལུགས་ཡིན་ནི་མ་རེད། འོ་ཡ། ཡ། ད་དེ་འུ་ཆོའི་རྣམ་ཤེས་གི་ཁམས་གི་དཔེ་འཇོག་ནས་ཡིན་གྱི་ན། འབྱུང་བཞིའི་བག་ཆགས་དེ། དེ་དེ་ཡོད་སུ་དེ་མོ་ཟིག་རེད་ཟེར་བཏང་ནི་རེད། ངས་ཤུགས་བསྟན། ངས་ཚེ་གང་ངས་ཤུགས་བསྟན་བྱ་ནི་མེད། ཤུགས་བསྟན་བྱ་ལས་ཕན་ཐོགས་ཡོད་ནི་མ་རེད། ཤུགས་བསྟན་བྱ་ན་མ་རྟོགས་ལོག་རྟོག་གཉིས་ཀ་གི་དེ་འོག་གི་ཉན་མུ་ནི་མ་རེད། ད་དེའི་ཆི་ཟིག་བཤད་གོ་ནས་མི་གོ་གི། ད་དེ་ཉན་རྒྱུ་མེད་གི་དེ་ལས་གཏོང་ནི་རེད། འདི་ནས་ཁྱེད་རྣམ་པ་ཤེས་བཏང་ན། ཁྱེད་རྣམ་པས་དེ་ཧ་གོ་སྲིད་གི། ཧའོ་རེད་ཡ། འདི་འདི་ར་ཅིག་འདྲེ་ཟིག་ཟིག་རེད་གོ། ཅིག་བཤད་ནོ་ཟིག་ཅིག་ཨུབ་འདི་ན་འདོར་སྐྱིད་ཟིག་རེད། འདི་འདྲེ་ལི་ཟིག་རེད། འདོར་སྐྱིད་ཟིག་ཤེས་བྱུང་ནི་རེད། དེ་མོ་ཟིག་ཡ། དེ་ནས་ད་འབྱུང་བ་དེ་དངོས་སུ་སྐྱེད་པའི་ཚུལ་དེ་ཆི་མོ་ཟིག་རེད་ཟེར་ན། ད་དཔོན་གཡོག་བཤད་ནོ། ཁུ་ཁྲག་སེམས་གསུམ་མ་འཛོམས་ན་ལུས་སུ་འགྲུབ་པའི་རྒྱུ་རྐྱེན་མེད། དེ་ཆི་ཟིག་ག་མེད་ནི་རེད་ཟེར་ན། དེ་བཞིན་ས་མེད་ཤ་མི་འགྲུབ་ཟེར། སའི་ཁམས་ཀྱི་བག་ཆགས་དེ་མེད་ན་ཤ་གི་དངོས་པོ་འདི་མི་འགྲུབ། ཡང་དེའི་འཕྲོ་ནས་ཆུའི་ཁམས་ཀྱི་བག་ཆགས་དེ་མེད་ན་དེ། ས་ཁམས་ཀྱི་ཤ་དེ་ཡོད་ན། ས་ཁམས་དེ་ཡོད་ན་ར་ཁ་ཙག་གཅིག་ག་སྡོད་མི་ཤེས། ད་དེ་འུ་ཅི་མི་ཤེས་ནི་ཡོད། ས་སྐྱ་ཟིག་འདི་སོང་བ་ཤོག་དོ་ལ་ས་ཁམས་ཡོད་གི། ད་དེ་གི་ལོག་ལོག་ཟིག་བྱ་དགོས་ཁོ་གི་ནང་ང་ཆུ་ཟིག་མ་ཟིག་ག་ལོག་ལོག་ཡོང་ནི་ཡོད། ས་ཁུར་གི་འདི་ར་འདི་ཤེས་ར་དེ་འཐོར་རི་ད་དང་དེ་ཁ་བ་ནི་ཡོད། འོ་ཡ། དེ་དཔེ་དེ་བཞིན་དུ། དེ་སི་ར་ལོག་ལོག་ཡི་རི་ལི་མ་ཡི་ངའི་འོག་གཟུགས་བྱ་སྐྱེས་པོ་དེའི་ནང་ང་ཆུ་ཟིག་བླུགས་ནས་འོ་དེ་འཕྲོ་འོ་འདམ་བག་ཟིག་བྱས་ད་གི་འོ་གཟུགས་ཟིག་བྱ་དགོས་ནི་རེད་མོ། འོ་ཡ། ཡིན་ན་ད། ཆུ་མེད་མི་སྡོད་ཟེར་ནོ་དེ་རེད་ནི་རེད། ཆུའི་ཁམས་མེད་ན། དེའི་ས་ཁམས་དེ་ཁ་ཐག་ཅིག་ག་བདེ་སྐྱིད་པོ་ཡོང་ནི་མ་རེད། འོ་ཡ། ཡང་མེ་མེད་མི་སྨིན་ཟེར་རི་ད་ཏོ། མེ་གི་དྲོ་བ་གི་འོ་དེ་ལུས་སྟེང་ན་ཟིག་བྱས་ནས་ཡར་སྨིན་ནས་ལག་ཁྱག་གི་བཞུགས་བཏང་ནས་དྲ་མིན་ནས་མེ་དེ་མེད་ཀྱི་ན་དེ་རུ་མི་འགྱོ་ནི། ཤ་ཟིག་རང་རང་དེ་ན་ཡོད་གི་བཞུགས་གི་དེ་ཀྱི་ན་དེ་རུ་མི་འགྱོ་ནི། འོ་ཡ། རང་དབྱར་ཁ་ཤ་མི་ཐུབ་གི་མོ་གི་ཆི། འོ་དེ་ན་འགྲོ་དུས། དེ་ཁིར་གི་མེ་གི་ཁམས་དེ་འོ་དེ་ཀེ་འོ་ཁིར་གི་རུ་ནི་མ་རེད་ཡ་ར། འབྲས་བུ་ར་འདྲ་ན་ར་འབྲས་བུ་སྨིན་ནས་ཡོང་སྐྱིད་པོ་འུ་ཅུ་ཕྱི་ཚུ་འབྲས་བུ་གི་རི་ཀ་ར་འོ་ནམ་མཁའ་གི་དྲོད་ར་ས་གཞིའི་དྲོད་གཉིས་ཀ་འཛོམས་ན་འོ་སྨིན་ནས་ཡོང་ག་འོ་དེ་ན་འགྲོ་རེད་འོ། མེ་མེད་ན་སྨིན་རྒྱུ་ཡོད་ནི་མ་རེད། འོ་ཡ། མེ་མེད་མི་སྨིན། རླུང་མེད་འཕེལ་མི་འགྱུར་ཟེར་ནས། རླུང་གི་རླུང་མེད་ན་ཡར་དེ་གཟུགས་འདྲིས་དེ་ཆི་ཟེར་དགོས་ནི། མྱི་ཟིག་གི་ལག་པའི་བཅུད་འདོར་སྐྱེ་བོ་ནི་མ་རེད། དེར་ཀ་མྱིའི་ལག་པ་གི་ཁ་མ་གི་ད་དཔེ་འཇོག་རྒྱུ་ན་དང་བོ་ཞུ་ཆག་པ་ལྟ་བུ་ཟིག་རེད་མོ། མེར་མེར་ནུར་ནུར་ལྟར་ལྟར་འཕྲང་ཁྱེར་གོར་མོ་ཉ་དེ་ནས་འོ་ཁིར་གི་གནས་སྐབས་ནི་འགྲོ་འགྱུར་འགྱུར་དགོས་གོ་མོ། གནས་སྐབས་ནི་འགྲོ་འགྱུར་འགྱུར་གི་ན་འོ་མྱི་ཟིག་གི་ལག་པའི་ལས་ས་མི་འགྱུར་ག་དེ་ཨ་མ་ཁོག་པ་ལག་པ་དང་ངས་ད་ནར་ནར་ཟིག་གི་བྱ་དང་ད་འདི་ཅིག་གཟུགས་འདྲིས་ཟིག་ར་ཟིག་བྱ་དང་དུ་མོ་ན་མི་འགྱུར་ག་དེ། དེ་སུས་བྱས་ནི་རེད། དེ་རླུང་གིས་བྱས་ནི་རེད། འུ་ཆོས་ལུས་ཀྱི་ཆགས་ཚུལ་བཤད་སྐོར་ཐ་ཐོར་རླུང་བཅོས་མ་11་གི་འདི་ནར་ནར་ཟིག་གི་བཏང་དང་། རླུང་པ་ཁ་12་ཟིག་གི་འདི་ཅིག་ཁ་གཉིས་གི་བཏོད་དང་ད་དུ་མོ་ཟེར་གྱི་ཡོད་ཀ་གི། འོ་ཡ། དེ་རླུང་མེད་འཕེལ་མི་འགྱུར་ཟེར་ནོ་དེ་རེད་ནི། ཡར་འཕེལ་ལས་མྱི་ཟིག་གི་གཟུགས་འདྲིས་ནི་ཟིག་བྱ་སྐྱིད་པོ་རླུང་རེད། འོ་ཡ། དེ་འཕྲོ་རྣམ་ཤེས་མེད་ན་བེམ་པོར་འགྱུར་ཟེར་ནི། འོ་རྣམ་ཤེས་མེད་ན་འོ་ཧ་མ་གཉིས་ཀའི་ཁམས་ཁུ་ཁྲག་ཁེ་རོ་གི་འོ་སྣ་འགྱོ་ནི་འོ་བེམ་པོ་ནི་འགྲོ་རེད། འུ་ཚོ་འཇིག་རྟེན་ཁམས་ཀྱི་སྐྱེ་དངོས་འདང་རྒྱུ་ཤིང་ཟིག་སྐྱེ་དགོས་ཁུ་གི། ཤིང་དེ་ཁིར་གི་ས་དྲོད་གནམ་གི་དྲོད་ཡོང་ཆུའི་རླན་བྱིན་དེ་ནས་སྐྱེས་བཏང་ཟིག་ཁིར་གི་སྐྱེས་བཏང་ཟིག་ར་འུ་སེམས་མེད་གི། འུ་སོང་བའི་སྡོང་ཟིག་སོང་ཨོ་ཟེར་ར་ཨ་ཟེར་ནི་མ་རེད། ཨོ་ཁྱོད་ཧ་ར་ཅིག་ནི་ཏྲ་ནི་དེ་ནིར་ཁ་ཉན་ནི་མ་རེད། ཁྱོད་སི་ར་ཅིག་ཁོག་ཟེར་ན་དེ་ཡོང་ཁ་ཉན་ནི་མ་རེད། འོ་ཡ། དཔེ་མཚོན་ལྡན་གྱི་ན། ལུས་རྟེན་དེ་བར་དོའི་རྣམ་ཤེས་ཀྱི་བདག་ཏུ་བཟུང་ངས། འུ་ཅག་བདག་ཏུ་འཛིན་ཚུལ་བཤད་ལོང་ནོ་དེ་རེད། ཕོ་རུ་སྐྱེས་ན་འདི་ཡིན་ལ། མོ་རུ་སྐྱེས་ན་ག་ཡིན་ལ་དེ་ནི་དེ་ཡོད་ནོ་དེ་རེད། དེ་ཡི་སྟེང་ནོ་སྟབས་ཀྱི་འོ། ཁིར་གི་བེམ་པོ་ལྟ་བུ་ཟིག་མིན་ན་བེམ་པོ་ཤེས་པ་ཅན་ཟིག་ཆི་ཟིག་ཡིན་ན་ཆོག་ནི་དུ་མོ་ཟིག་ཡིན་ནི་རེད་ར་མིན་ནི། འོ་དུ་མི་འདི་ཐ་ཚོ་ཁུ་ཁྲག་གཉིས་ཀ་ཁེ་རོ་ནས་ཡོང་ནི་རེད། བ་གི་རྣམ་ཤེས་ད་ཁས་མི་ལེན་གོ། ད་ལྟ་ཁུ་ཁྲག་གཉིས་ཀ་ཁེ་རོ་ནས་རྣམ་ཤེས་ར་དེ་ནས་ཡོང་ནི་རེད། དེ་ན་སྣ་འགྱོ་ནི་མ་རེད། དེ་ན་ཁྱེད་སྡོང་བོ་ར་རྣམ་ཤེས་ཡོད་གི་ཞིག་ག་གཏོང་ར་དེ་རེད། ཁྱེད་སྡོང་བོ་ག་ན་ཁྱོད་སི་ར་ཁོ་ར་དེ་གོམ་པ་ཁེ་དུ་སོ་གི་ཞིག་ར་ངི་ཁྱོད་དུ་ཁས་ལེན། ཁྱོད་ཧ་ར་ནི་ཏྲ་དེ་གོམ་པ་ཁེ་དུ་ཞིག་ར་སོ་གི་ཞིག་ངི་ཁྱོད་དུ་ཁས་ལེན། དུ་མིན་ན་ཁས་ལེན་འགྱོ་ནི་མ་རེད། བེམ་པོ་གཅིག་ར་གཅིག་རེད། བེམ་པོ་ཧ་ནི་གཅིག་ར་གཅིག་རེད། ད་གི་རྣམ་ཤེས་མེད་ན་བེམ་པོར་འགྱུར་ཡིན་ན་ར། ད་དེ་ཡི་སྟེང་ན་ད་ དེ་ཡང་རྣམ་པར་ཤེས་པའི་ཁམས་མ་ཤེས་ཐ་མལ་ཡིན་པའི་ཕྱིར་ཟེར། ད་རྣམ་པར་ཤེས་པ་གི་ཁམས་ད་ངས་གོང་ནས་བཤད་ནོ་འདི་ཤུགས་བསྟན་ན་ག་ཡོད་ནི་རེད་ཟེར་ནོ། ངས་དེ་གསལ་བོ་ཡེ་མེད་ནོ། མ་རྟོགས་ལོག་རྟོག་གཉིས་ཀ་གསལ་བོ་ཡེ་ཧ་འདུག་ནི་མ་རེད་ཟེར་ནོ། ཁྱེད་རྣམ་པ་ལ་འདི་ནས་མ་ཤེས་ཐ་མལ་ཡིན་པའི་ཕྱིར་ཟེར། ད་ཅིག་གི་ངས་བཤད་ནོ་གི་རྣམ་ཤེས་གི་ཁམས་དེ་ཚོ་ད་སྨན་པ་ཟིག་གིས་མ་ཤེས་ཐབས་ཡོད་ནི་མ་རེད། ཡིན་ད་མིན་ད་ཤེས་དགོས་ནི་རེད། མ་ཤེས་ན་ཁྱོས་ཁུ་ཁྲག་གཉིས་ཀ་ཤེས་སོང་ངི་ནི་འོ། དེ་བདག་ཡེ་ནོ་གི་རྣམ་ཤེས་མ་ཤེས་ནི་རེད། ཁྱོད་ཁུ་ཁྲག་སེམས་གསུམ་གི་ནང་གི་གཅིག་ཁྱོས་མ་ཤེས་ནི་རེད་དེ། ལུས་གི་རྒྱུ་གི་གསུམ་འོ་ནོ་ནང་གི་གཅིག་ཁྱོས་མ་ཤེས་ནི་རེད། གཉིས་ཁྱོས་མ་ཤེས་ཅང་སྣ་ར་མི་འཇོག་གི། ཧ་མི་ཁམས་ཁུ་ཁྲག་གཉིས་ཀ་རེད་དེ། དངོས་པོ་རེད། ཤེས་ར་འཇོག་རྒྱུ་རེད་ད། རྣམ་ཤེས་དེ་ཤིན་ཏུ་ལྐོག་གྱུར་ཟིག་ར་མ་རེད། རང་རང་ང་ལྐོག་གྱུར་ཟིག་རེད། ད་མ་མཐོང་ཕྱིར་ན་མེད་པ་མིན་གི་སྐྱབས་ཀྱི་དང་པོ་ཟིག་རེད་རེད་ཟེར་ན་མ་གཏོགས་གི། དཔེ་འཇོག་ནས་ཡིན་གྱི་ན། མདང་ཞིག་ཟིག་ངས་ཁྱེད་རྣམ་པ་དེ་གཅིག་ལོ་རབས་ཟིག་ཡིན་མྱོང་བ། དཔེ་འཇོག་ནས་ཡིན་གྱི་ན་འོ་ཚན་རིག་ག་འདང་རྒྱག་གཅིག་གི་ཤེས་པ་དེ་ཨེ་ཡོད་གི་ན་དེ་མེད་གི་ཟེར་ས་འགྱོ་ནི་མ་རེད། ཤེས་པ་དེ་གང་ནས་ཡོང་ནི་རེད། ག་རེ་དེ་གཅིག་སྟོན་འདྲ་ཡིན་ན་སྟོན་རྒྱུ་ཡོད་ནི་མ་རེད་ཟེར་ནི་ར། དེས་ན་མ་མཐོང་ཕྱིར་ན་མེད་པ་མིན་རེད་ལ། དེས་ན་ད་ཁ་རོག་འདུག་རྒྱུ་མིན་མེད་ཀ། འོ་ཡ། དེ་ན་འགྲོ་རེད། དེ་གི་རྣམ་ཤེས་ཀྱི་ཁམས་འདི་མ་ཤེས་ཐ་མལ་ཡིན་ནི་རེད། ད་ཅིག་གི་རྣམ་ཤེས་ཀྱི་འབྱུང་བའི་ཁམས་དེ་ད་ཁྱེད་རྣམ་པས་ཤེས་དགོས་ནི་རེད། ད་རེད། ད་ལྟའི་སྒོ་ལྔའི་ཤེས་པ་དང་ཤེས་བྱར་བསམ་བློ་གཏོང་བའི་སེམས་གང་དུ་དཔྱད་ཀྱང་ཤེས་པ་ཞིག་ཡོད་པ་མངོན་སུམ་ཚད་མར་གྲུབ། དེས་ན་དེ་ལས་གྲུབ་པ་ཡི་འབྱུང་བའི་ཆ་ནི་བརྟག་གཉིས་ལས་ཟེར་ནས། ད་དཔེ་འཇོག་ནས་ཡིན་གྱི་ན། ད་ལྟ་གི་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། སྒོ་ལྔའི་ཤེས་པ་ཆ་བོ་ར། ཤེས་བྱ་ཟིག་ག་བསམ་བློ་ཟིག་གཏང་གཅིག་གི་ཤེས་པ་ཟིག་ཡོད་ནོ་དེ་སུ་ཡིན་ན་གང་དེ་བཤད་ན་ར་མེད་གི་ཟེར་བསམ་འགྱོ་ག། དེ་དེ་རིང་ནངས་ཀ་ཚན་རིག་པ་སུ་ཡིན་ན་ར་ཁྱོས་དྲིས་གཏོང་ར། ཁྱོད་དེ་འདང་རྒྱག་གཅིག་གི་ཤེས་པ་ཡོད་གི་ཟེར་ན་ཡོད་གི་ཟེར་རྒྱུ་ནི། ང་དེ་འདང་རྒྱག་གཅིག་གི་ཤེས་པ་ཟིག་མེད་དྲ། ད་ངས་ཚན་རིག་ཟིག་ཤེས་གི་ཟེར་ན་མི་འགྱོ་ག་དེ། ཁྱོད་ཤེས་པ་གང་གིས་ཤེས་ནི་རེད་ཟེར་རྒྱུ་མིན་ནི། དེ་སྣ་མི་འགྱོ་ག་དེ། འོ་ཡ། དེ་གི་གང་དུ་དཔྱད་ཀྱང་ཤེས་པ་ཟིག་ཡོད་ནོ་མངོན་སུམ་ཚད་མ་རེད་ལ། ཤེས་པ་ཟིག་ཡོད་ནོ་མངོན་སུམ་ཚད་མ་རེད། དེ་ཡི་སྟེང་ན་ད་ཤེས་པ་དེ་ལས་གྲུབ་པའི་འབྱུང་བའི་ཆ་དེ་ད་ང་ཚོའི་སྟོན་པ་ཐུགས་རྗེ་ཅན་གྱི་དགོངས་པ་ལྟར་ཡི་སྟེང་ན་ད་རྒྱུད་བརྟག་པ་གཉིས་པ་གི་ནང་གི་ད་འདི་ཚུར་ར་བླངས་དེ་རེད། ད་ཐུགས་སྲས་གསུང་བའི་ད་འོ་ནི་རེད། ད་འདི་སྨན་གྱི་གཞུང་བ་ར་ཚུར་ར་བླངས་ཡོད་ནི་རེད། ད་ཅིག་གི་བཀའ་ཅན་པོ་བཀའ་སྦས་པའི་ཚུལ་དུ་ཡོད་ནི་རེད། འདི་ནས་ར་ད་འདི་དངོས་སུ་བཤད་བཏང་ན་བོད་ལ་ཀ་ཀོ་ལ་སྦྱར་བའི་དེ་ནི། ད་རྟགས་གཉིས་ཀ་སྦྱར་བཏང་ནོ་གཉིས་ཀ་རེད་ལ། བོད་ལ་ཀ་ཀོ་གཉིས་ཀ་རྟགས་གཉིས་ཀ་རེད་མོ། རྟགས་གཉིས་ཀ་སྦྱར་དུས་ཐ་ཚོ་དེ་རེག་བྱ་དེ་སྲ་བའི་ཆ་དགོས་ནི་རེད། དེའི་རེག་བྱ་བདེ་བ་སྐྱེ་སྐྱེ་པོ་དེ་སྲ་བའི་ཆ་དགོས་ནི་རེད། འོ་ཡ། སྲ་བའི་ཆ་དེ་ནི་རྣམ་ཤེས་ཀྱི་ས་ཁམས་ཀྱི་བག་ཆགས་སད་ནི་རེད། རྣམ་ཤེས་ཀྱི་ས་ཁམས་ཀྱི་བག་ཆགས་སད་ནི་རེད། དེ་ལས་ཤ་བྱུང་ནི་རེད། འོ་ཡ། སྲ་བའི་ཆ་དེ་རྟགས་སྦྱར་ནོ་གི་སྲ་བའི་ཆ་དེ་ལས་བདེ་བ་འབྱུང་ནི་རེད། དེའི་སྲ་བའི་ཆ་དེ་ནས་རྣམ་ཤེས་ཀྱི་ས་ཁམས་ཀྱི་བག་ཆགས་སད་ནི་རེད། ས་ནི་དེ་ལས་སྐྱེ་བར་འགྱུར་ཟེར་ནོ་ད་དེ་ནི་རེད། འོ་ཡ། བྱང་སེམས་ཁུ་བའི་རང་བཞིན་ལས་ཆུ་ཡི་ཁམས་ནི་འབྱུང་བ་སྟེ་དེ། བྱང་སེམས་དཀར་དམར་གཉིས་ཀ་ངོ་བོ་ཆུ་རེད་ལ་དེ། འོ་ཡ། ངོ་བོ་ཆུ་རེད། ངོ་བོ་ཆུ་ཡིན་ན་རྣམ་ཤེས་ཀྱི་ཆུ་ཁམས་ཀྱི་བག་ཆགས་སད་སྐྱེ་པོ་དེ་ནས་ཡོང་ནི་རེད། འོ་ཡ། དེ་རེད། དེ་ནས་བསྐྱོད་པ་ལས་ནི་དྲོད་སྐྱེ་སྟེ། དེ་ནས་དེ་ཕན་ཚུན་བརྡར་བ་དང་བསྐྱོད་པ་གི་ཆ་དགོས་ནི་རེད། དེ་རིགས་ཐ་ཚོ་དེ་དྲོད་ཅིག་སྐྱེ་རྒྱུ་ནི་རེད། དྲོད་དེས་རྣམ་ཤེས་ཀྱི་མེ་ཁམས་ཀྱི་བག་ཆགས་དེ་དེ་ནས་སད་ཡོང་ནི་རེད། ལུས་ཀྱི་དྲོད་དེ་དེ་ནས་ཡོང་ནི་རེད། འོ་ཡ། གཡོ་བ་རླུང་དུ་རབ་ཏུ་གྲགས་ནི་བར་དུ་ན་གཡོ་བ་ཡོད་ནི་རེད། ཁིར་ཚོ་འགུལ་སྐྱོད་ཀྱི་གཡོ་བ་ཡོད་ནི་རེད། དེ་རིགས་ཐ་ཚོ་གཡོ་བ་དེས་རྣམ་ཤེས་ཀྱི་རླུང་གི་ཁམས་ཀྱི་བག་ཆགས་དེ་སད་ནི་རེད་ད། ཡ། ཡ། དེ་མོ་ཟིག་རེད། དེའི་འཕྲོ་ད་དེའི་སྐབས་ཀྱི་བདེ་བ་དེ་ཡོད་ནི་རེད། དེའི་སྐབས་ཀྱི་བདེ་བ་དེས་ད་རྣམ་ཤེས་ཀྱི་ནམ་མཁའི་ཁམས་ཀྱི་བག་ཆགས་དེ་དེ་ནས་སད་ནི་རེད། འོ་ཡ། ད་དེ་ཚོ་ད་དེ་ནས་བསྒྱུར་ཤེས་དགོས་ནི་རེད། དེ་ནས་བསྒྱུར་བཏང་ན་ད་ ད་ལྟ་གི་ང་ཚོའི་ལུས་གི་འབྱུང་བཞིའི་ཆ་དེ་གང་ནས་ཡོང་ནི་ཡིན་ན། འབྱུང་བཞིའི་ཆ་དེ་རྣམ་ཤེས་གི་འབྱུང་བཞིའི་བག་ཆགས་གི་ཆ་དེ་རིགས་ག་ནས་དེ་སད་གི་སད་གི་དེ་ནས་ཡོང་ནི་ཡིན་ཟེར། དེ་རིགས་ད་དོ། ད་ང་ཚོས་དེ་དེ་ནས་རྒྱབ་ལྗོངས་དང་བཅས་པ་དེ་དེ་ནས་བཤད་ཀྱི་ཡོད་ནི་རེད། འོ་ཡ། ཡ། དེ་ནས་ལྔ་པའི་རྣམ་པར་ཤེས་པ་སྐོར་ཟེར་ནོ། ད་ལྟ་རྣམ་པར་ཤེས་པ་དེ་སྔ་ན་རྣམ་ཤེས་ཀྱི་བག་ཆགས་དེ་སད་ལས་དེ་གི་ཡོང་ནོ་དེ། གསུངས་བཞིན་ལུས་དང་བསོད་ནམས་སོགས། རྒྱུ་རྐྱེན་རྟེན་འབྲེལ་ནང་འཛོམས་པའི། འབྱུང་བ་ཚོགས་པའི་ལས་སུ་གྲུབ་སྟེ། ད་དེ་ནས་གོང་ནས་གསུངས་ནོ་དེ་ལྟར་དུ། སྐྱེ་བ་སྔོན་མའི་ལུས་རྟེན་གྱི་ཁྱོད་ཕ་མ་ཀ་གཉིས་ཀྱི་ཤ་ཡིག་གི་སྐྱེ་རྒྱུ། ཕ་མ་ཀ་གཉིས་ཀྱི་སྐྱེ་བ་སྔོན་མའི་ལུས་འབྲེལ་གྱི་ཁྱོད་ཀ་གཉིས་ཀྱི་ཤ་ཡིག་སྐྱེ་རྒྱུ། འོ་ཡ། དེའི་ལུས་ནང་འཛོམས་དགོས་ནི་རེད། ལུས་དང་། དེའི་འཕྲོ་ནས་ཁྱོད་སྐྱེ་བ་སྔོན་མ་བདག་གིས་བསགས་བཅས་ཀྱི་དགེ་བ་ཟིག་བསྒྲུབས་པའི་ཁྱོད་མཐོ་རིས་མིའི་ལུས་རྟེན་ལེན་རྒྱུ་དེའི་བསགས་བཅས་ཀྱི་བསོད་ནམས་དེ་ཡོད་དགོས་ནི་རེད། འོ་ཡ། ཕ་མ་གཉིས་ཀས་ར་ཁྱོད་བུ་ཟིག་དགེ་སློང་ཨ་ཙ་ཟིག་ཡོད་ཀྱི་ན། ཁྱོད་སྐྱེ་བ་སྔོན་མའི་བསགས་བཅས་ཀྱི་བསོད་ནམས་དེ་བསགས་ཀྱི་ཁྱོད་བུ་དེ་མོ་ཟིག་ཡོད་ཁྱོད་ཀྱི་བསོད་ནམས་དེའི་དགེ་བ་དེ་ཡོད་དགོས་ནི་རེད། དེར་ཀ་ནང་འཛོམས་དགོས་ནི་རེད། འོ་ཡ། དེར་ཀ་ནང་འཛོམས་མི་ད། ལུས་རྟེན་གྱི་རྒྱུ་བསོད་ནམས་ཀྱི་རྐྱེན། དེའི་འཕྲོ་ནས་ཕ་མའི་འཁྲིག་སྤྱོད་དང་བར་དོའི་རྣམ་ཤེས་ཀྱི་རྟེན་འབྲེལ་ཕྱོགས་གཅིག་ག་འཛོམས། དེ་ཡི་སྟེང་ན་ད་དེའི་རྒྱུ་རྐྱེན་རྟེན་འབྲེལ་གྱི་རིགས་ཀ་ནང་འཛོམས་སོང་ན་ད། འབྱུང་བ་ཚོགས་པའི་ལུས་འདི་ད་དེ་ནས་གྲུབ་ནི་ཟིག་རེད། དེ་ནས་ད་གི་ཆེ། ལུས་ཁམས་རིག་པ་དེ། ད་རགས་རིམ་ཟིག་བཤད་ན་ལུས་ཁམས་རིག་པ་དེ་དེ་མོ་ཟིག་རེད། འོ་ཡ། དེ་ནས་ནང་ཁམས་རིག་པ་རེད་ཨ། ད་ལྟ་ནི་རེད་ཡ། ནང་ཁམས་རིག་པ་དེ་ལུས་དེ་ལ་བརྟེན་ནས་ནང་ཁམས་རིག་པ་ཡོང་ནི་རེད་ཟེར་ན་ཡང་ལྟ་ནི་རེད་ར། ནི་དེའི་དྭངས་མ་ཉེ་རྒྱུ་རིང་རྒྱུ་གཉིས་ཡོད་ནོ་ནང་གི་རིང་རྒྱུ་དེ་བཤད་ན་ད་དཀའ་མོ་ཟིག་ཡང་དཔེ་འཇོག་རྒྱུ་ན་མ་རྟོགས་ལོག་རྟོག་གཉིས་ཀྱིས་ཅི་ཙི་ག་ཟིག་ར་ཤེས་རྒྱུ་མ་རེད། ཕྱོགས་རྟོགས་ག་ར་ད་དེ་ཤེས་གི་ཡང་དག་པ་ཟིག་ཤེས་ཐུབ་རྒྱུ་མ་རེད། འོ་ཡ། ད་ཡང་དག་རྟོགས་པ་གི་སྐོར་གི་ད་དེ་ཆེ་འབྲིང་ཆུང་གསུམ་དེ་མོ། རབ་འབྲིང་ཐ་གསུམ་དེ་མོ་ཡོད་ནི་རེད། དེའི་རིགས་ཀྱིས་ཅིག་རྟོགས་རྟོགས་ར་ཐང་ར་མིན་ནི། ཡང་འུ་ཆོས་ཉེ་རྒྱུ་རིང་རྒྱུ་གི་སྐབས་དེ་ཙི་གེ་དེ་མོ་ཟིག་ཡིན་ནི་རེད། ད་ཡི་སྟེང་ན་ནད་ཁམས་རིག་པ་ནི། གཉིས་པ་ནད་ཁམས་རིག་པ་ནི་ནད་ལ་རླུང་མཁྲིས་བད་ཀན་གསུམ། སྲིན་དང་ཆུ་སེར་བསྣན་པའི་ལྔ། དེ་ནས་ད་འུ་ཆོའི་རྩ་ཐིག་གི་ནང་ན་དེ་ཡོད་ལ། འོ་ཡ། རླུང་མཁྲིས་བད་ཀན་གསུམ་ཡི་སྟེང་ནས་དེའི་རྩ་བ་སྲིན་འདྲ་ཆུ་སེར་གཉིས་ཀ་བཞག་ཡིན་ལྔ་བཅས་ཡོད་ལ། འོ་ཡ། དཔེ་འཇོག་རྒྱུ་ན། རླུང་དང་བད་ཀན་གྲང་བ་ཆུའི་རང་བཞིན། ཁྲག་དང་མཁྲིས་པ་ཚ་བ་མེའི་རང་བཞིན། སྲིན་དང་ཆུ་སེར་ཚ་གྲང་ཐུན་མོང་གི་རང་བཞིན། ད་འུ་ཆོའི་རྩ་བ་ཐིག་གི་ནང་ནས་འུ་ཆོ་དེ་ཡི་ཡོད་ལ། འོ་ཡ། དེ་ཡོད་ན་འདི་ནས་ལྔ་ཡི་སྟེང་ན་དཔེ་འཇོག་རྒྱུ་ན་ཁྲག་མཁྲིས་པ་གཉིས་ཀ་མེ་ཡི་རང་བཞིན་ཡིན་ནི་རེད། དེ་གི་ཁིར་གི་ངོ་བོ་ཚ་བ་ཡིན། བད་ཀན་དེ་ས་དང་ཆུ་གཉིས་ཀ་འཛོམས་པ་ལས་བྱུང་ནི་རེད། དེའི་ཁོ་གི་ས་དང་ཆུ་གི་རང་བཞིན་གྲང་བ་ཡིན་པའི་དཔེ་དེ་ལྟར་ན་ནད་ཁམས་ཀྱི་ནི་ངོ་བོ་གྲང་བ་ཡིན་ནི་རེད། འོ་ཡ། དེ་ནས་ད་རླུང་ནི་གཉིས་ཀ་ཁྱབ་བྱེད་དེ། ད་རླུང་འུ་ཆོའི་མྱི་ར་འདྲ་ན་འུ་ཆོའི་སྔན་འདི་གི་མྱི་རྒྱུད་ན་བཞག་མེད་ལ། དེ་དེ་ལུགས་རྒྱུན་དེ་ཆི་མེད་གི། ག་ན་ཁམས་རེ་གན་གི་རོགས་པ་ཡིན། འདི་ཁམས་རེ་འདིའི་རོགས་པ་ཡིན། དེ་ད་མྱི་ཟིག་མ་རེད། དེ་ནི་འུ་ཆོ་དེ་ཡོད་ནོ་གཉིས་ཀ་ཁྱབ་བྱེད། ཚ་གྲང་གཉིས་ཀ་ཁྱབ་བྱེད་རེད་ལ། འོ་ཡ། སྲིན་དང་ཆུ་སེར་ཚ་གྲང་ཐུན་མོང་གི་རེད། འོ་ཡ། ཚ་སྲིན་ན་ར་ཡོད་ནི་རེད། གྲང་སྲིན་ན་ར་ཡོད་ནི་རེད། ཚ་བའི་ཆུ་སེར་ར་ཡོད་ནི་རེད། གྲང་བའི་ཆུ་སེར་ར་ཡོད་ནི་རེད། དེ་གི་ཚ་གྲང་ཐུན་མོང་གི་རེད། དེ་ཡི་སྟེང་ན་ནད་རྣམས་འབྱུང་བ་ལས་གྲུབ་ཕྱིར་དེ་ནི། ནད་ཐམས་ཅད་དེ་ཁིར་གེ་བྱུང་རྒྱུ་གང་ནས་བྱུང་ནི་རེད་ཟེར་ན། འབྱུང་བ་ལས་གྲུབ་ནི་རེད། འབྱུང་བ་ལས་གྲུབ་ནི་རེད། འོ་ཡ། དེ་ཡིན་པའི་ཆ་ནས་དཔེ་འཇོག་རྒྱུ་ཡིན་ན་ཚ་བ་གི་ཁིར་གི་གནས་དེ་ལུས་ཀྱི་བར་ན་ཡོད་ཀ། འོ་ཡ། ཁྲག་མཁྲིས་པ་ལ་བརྟེན་ནས་ཞེ་སྡང་གི་མཁྲིས་པ་གི་ཚ་བ་ཅན་པོ་དེ་ལུས་ཀྱི་བར་ན་ཡོད་ནོ་ཡོད་ཀ། ཡོད་ན་ཁིར་གི་འབར་དུས་ཐ་ཚོ་མྱེ་གི་རང་བཞིན་ཟིག་གི་མར་ར་འབར་རེ་བས་མི་འགྱོ། ཡར་ར་འབར་རེ་ཡོང་བའི་མགོ་ན་ཡི་གཉིས་གི་མར་རེ་སོང་བའི་དེ་མོ་ཡེ་ཀྱི་ར། འོ་ཡ། ད་གི། ཚ་བ་སྨད་ནས་སྟོད་དུ་འབར་ཟེར་དགོས་དོན་དེ་རེད། ལུས་ཟུངས་ཟགས་པ་མེ་ཡི་ཁམས་འདི་དེ་སྐྱེ་ར་ཤོག་ཤོག་དོ་ར་ལུས་ཟུངས་ཟགས་གཏོང་ནི་རེད། ལུས་ཟུངས་ཟགས་པ་དེ་འུ་ཆོས་ཐག་གི་སྟེང་ནས་ཟགས་གཏོང་ནི་མ་རེད། དེ་རུས་གི་བཞུགས་བཏང་ནི་རེད། རུས་ཡིའུ་དེ་འཕྲོ་དྭངས་མ་དེ་ཚེ་སྲོག་བརྟེན་ས་མ་སོང་བ་ཤི་ཀྱོག་ནི་རེད་དེ་ཟེར་ཡ་འུ་ཆོས། འོ་ཡ། ལུས་ཟུངས་ཟགས་པ་མེ་ཡི་ཁམས་རེད། ཡ། བད་ཀན་སྟོད་ནས་སྨད་དུ་ལྷུང་། ལྕི་བའི་བསིལ་བ་ས་ཆུའི་ཁམས་འདི་ནི། བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་པ་ཟེར་ར་གི་ཅི། དེ་ཡིན་ན་འོ་བད་ཀན་གི་ནད་བྱུང་དེར་ཚ་དོ་མ་ར་བ་ཡི་ཁྱེར་འོང་ནས་འོ་ཕོ་ཁ་གི་མེ་དྲོད་ལ་བ་ཡི་ཁྱེར་འོང་མེ་དྲོད་གི་དྲོད་དེ་མེ་གི་བཞུགས་དང་དེ་འཕྲོ་འོ་མེ་དྲོད་གི་དྲོད་ཡ་ནི་ཡ་ཡོ་ཁོག་པ་ཟ་མ་མ་ཞུ། ཟ་མ་མ་ཞུ་རེ་ཨ་ཡོ་འོ། འདི་དྭངས་མ་མ་སྨིན། སྙིགས་མ་མ་སྨིན་ད་ཁྱེར་འོང་དེ་འཕྲོ་འོ་བད་ཀན་གི་ནད་གི་ལོག་སོང་བ་གྲང་བ་གི་ནད་གི་ལོག་སོང་ནི་ར། ཨོ་ཡ། དེ་གི་ཁིར་གི་བད་ཀན་དེ་ལྗིད་མོ་ས་ཆུ་དེ་ལྗིད་མོ་ཡིན་ཟིག་གི་མ་ར་འབབ་ནི་ར། ཨོ། མྱེ་དེ་ཡ་ར་འབར་ནི་ར། དེ་དེ་ཁིར་གི་དེ་ལྟར་གི་ལྕི་བའི་བསིལ་བའི་ས་ཆུ་ཁམས་འདི། རླུང་ནི་ཚ་གྲང་གཉིས་ཀའི་གྲོགས། ཀུན་ལ་རྒྱུ་བ་རླུང་གི་ཁམས་འདི། རླུང་ཚ་བའི་ཕྱོགས་རོགས་པ་བརྒྱུད་གི་འབར་སྐྱེད་བྱེད། གྲང་བའི་ཕྱོགས་པ་བརྒྱུད་གི་འཁྱག་སྐྱེད་བྱེད། དེ་ཡི་སྟེང་ཚ་གྲང་གཉིས་ཀའི་ཀ་ཡི་སྟེང་ན་དཔེ་འཇོག་ནས་ཡིན་གྱི་ན་གང་ན་ཡིན་ན་རྒྱུ་ནི་རེད། དེའི་ཁོ་གི་རླུང་གི་ཁམས་འདི་ད་འབྱུང་བཞི་བོ་འཁྲུག་གི་བཞུགས་གཏོང་ནི་རེད། ཡར་མར་དཀྲུག་གཏོང་ནི་རེད། ད་གི་འདི་ནད་ཀྱི་རྐྱེན་གྱི་ནང་ནས་རྐྱེན་བཙོག་པ་དེ་ཡིན་ནི་རེད། དེ་རེད། ཡང་ད་གི་ཅི་གང་ལྟར་བྱས་ཀྱང་ནད་ཁམས་རིག་པ་གི་ནད་ཐམས་ཅད་འབྱུང་བ་ལས་བྱུང་ནི་རེད་ཟེར་དགོས་དོན་དེ་དེ་རེད། དེ་ནས་ད་འབྱུང་བ་ལས་བྱུང་བའི་ནད་དེའི་རྒྱུ་ཆི་གི་རེད། ནད་དེའི་རྒྱུ། ངོ་མ་ད་དཔེ་འཇོག་ཡིན་ན་འུ་ཆོས་གཞུང་ལུགས་པ་མི་འཐད་ཟིག་ར་ཨ་ཡོ་འདི་བཤད་གོ་ནས་ཡིན་གྱི་ན་གཞུང་ལུགས་པ་དེ་འུ་ཆོ་འདི་ཉན་ནས་ད་འོ་གྱི་ན་ཡ་བདེན་གི། ད་ཁྱེད་ཚོ་ད་དེ་མོ་རྩ་ཡ་ཟིག་རེད། དོ་གི་རྒྱུ་རྐྱེན་ཚོ་རིག་ག་དེ་ལས་ཁྱེར་སོང་ཅིག་ཨ་གཏུག་གཏོང་ནས་དེ་མོ་ཏག་ཏག་རེད། ཡ་ཁྱེད་ཚོ་དེ་ནད་དེ་རྒྱུ་ངོ་མ་བོ་གཅིག་ཤོག་དྲ་ཟེར་ནི་ནི་དེ་ཡིན་གྱི་ན་ཡ་ཡ་ནད་ལ་ཉེ་རྒྱུ་རིང་རྒྱུ་གཉིས་ཡོང་། ང་ཚོ་ལྟ་ན་དེ་ད་ད་བྱེད་དགོས་ག་འོ་ཡ། དེ་རྒྱུ་ནི་ཉེ་རྒྱུ་རིང་རྒྱུ་གཉིས། ཉེ་རྒྱུ་རླུང་མཁྲིས་བད་ཀན་གསུམ། དེ་བཤད་འདུག་གི་བྱུང་ནི་མ་རེད། ཉེ་རྒྱུ་རླུང་མཁྲིས་བད་ཀན་གསུམ་པོ་ནི་འདི་ཀ་ཡོང་ནི་རེད་མོ། འདི་ཚ་བ་གྲང་བ་རླུང་ནད་དེ་ཚོ་ཡོང་ནི་རེད་མོ། ཉེ་རྒྱུ་དེ་བཤད་རྒྱུ་ཅང་མེད་གི། རིང་རྒྱུ་ཆི་ཟིག་རེད་དེ་རེད་ན། འོ་ཡ། དེ་རྒྱུ་སྤྱི་དང་ཁྱད་པར་གཉིས་དེ་ནི། འོ་རླུང་མཁྲིས་བད་ཀན་གསུམ་པོ་དེ་དེའི་རྒྱུ་ག་རེད་ན་དེ་སྤྱི་རྒྱུ་ཟིག་ཡོད། ཁྱད་པར་གྱི་རྒྱུ་ཟིག་གཉིས་ཡོད། དེའི་ནང་གི་སྤྱི་རྒྱུ་དག་པོ་ཆི་ཟིག་ཡིན་ན་སྤྱི་རྒྱུ་ངོས་འཛིན་ཅུང་དཀའ་བས། དཔེར་ན་ནམ་མཁའ་དང་གྲིབ་མ་ལྟར་རེ་ཞིག་ལྟ་བུར་མི་མངོན་ཡང་འབྲལ་མེད་ཡིན་པ་དེ་བཞིན་དུ་དེ་ནི། སྤྱི་རྒྱུ་དེ་ནོ་ད་ཙི་གེ་ཟིག་ད་མ་རྟོགས་ལོག་རྟོག་གཉིས་ཀྱིས་ད་དེ་ངོས་ཟིན་ནི་མ་རེད་ཟེར་ནས། འོ་ཡ། ད་ང་ཁྱོད་ཅིག་འདི་ན་མ་རྟོགས་ལོག་རྟོག་གི་གཞུང་ལུགས་འཛིན་པ་དེ་གི་འདི་ན་ཡོད་ཁ་ཡིན་གྱི་ན་ད་ང་ཁྱོད་ཅིག་བཤད་རྒྱུ་བཤད་དྲ་ཁྱེད་དེ་ཤེས་ཐུབ་ནི་མ་རེད། དེ་ཁྱེད་ག་ཤེས་ཐུབ་ནི་མ་རེད་ཟེར་ན་ཁྱེད་ཀྱིས་བ་གི་གཞུང་གི་རྩ་བའི་ཤེས་བྱ་གི་རིགས་ག་ཤེས་གི་མེད་གི། དེ་གི་ཁྱེད་ཤེས་ཐུབ་ནི་མ་རེད། ངས་དེ་ཟིག་བཏང་ན་ཆོག་པ། འོ་ཡ། ད་གི་ཙི་གེ་ཟིག་ངོས་འཛིན་ཅུང་དཀའ་བ་དེ་ཡིན། ད་ང་ཁྱོད་དཔེ་ཟིག་འཇོག་དཔེ་འཇོག་ནས་ཡིན་གྱི་ན་ནམ་མཁའ་ག་ན་བྱ་ཟིག་འཕུར་རེ་འགྱོ་གི་ཀྱི་ན་བྱ་དེའི་ནམ་མཁའ་ནས་ཁིར་གི་གྲིབ་མ་དེ་རིག་རྒྱུ་མ་རེད། ཁིར་གི་ངོས་ཟིན་རྒྱུ་མ་རེད། བྱ་དེ་དེ་འདུལ་ཤེས་ནི་མ་རེད་ར་མིན་འདུལ་ཤེས་ནི་ཟིན་གྱི་ན་ག་རེ་ང་གྲིབ་མ་ཨེ་ཡོད་ག་དོ་ལི་ཁིར་གི་ཡར་མར་ར་ཅིག་བཙལ་ཡི་དེ་ཀྱི་ན་ཁིར་གི་ནམ་མཁའ་ནས་ཁིར་གི་གྲིབ་མ་དེ་རིག་ནི་ར་མ་རེད། ཁིར་གི་ངོས་ཟིན་ནི་ར་མ་རེད། གང་ང་བབས་བཏང་ན་བབས་སོ་དེ་ན་ཀྱ་ནག་ཀྱི་ལེ་གྲིབ་མ་རྩ་བ་ཐོན་ནས་ད་འོ་ནི་རེད། འོ་དེ་ཁིར་གི་བྱ་དང་གྲིབ་མ་གཉིས་ཀ་འབྲལ་བ་མེད་པ་དཔེ་དེ་བཞིན་དུ་སྤྱི་རྒྱུ་དེ་ར་མྱིའི་ལུས་རྟེན་དེ་གཉིས་ཀ་འབྲལ་བ་མེད་པ་ཡིན། སྤྱི་རྒྱུ་དེ་ར་མྱིའི་ལུས་རྟེན་གཉིས་ཀ་འབྲལ་བ་མེད་པ་ཡིན། སྤྱི་རྒྱུ་དེ་བྱ་ནམ་མཁའ་ལ་འཕུར་བའི་གྲིབ་མ་ལྟ་བུ་དེ་ངས་དེ་ནས་མི་ཟིན། དེ་དེ། འོ་ཡ། དཔེར་ན་མཁའ་དང་གྲིབ་མ་ལྟར་རེ་ཞིག་ལྟ་བུར་མི་མངོན་ཡང་འབྲལ་མེད་ཡིན་པ་དེ་བཞིན་དུ་དེ་ནི་སྐབས་ཐོག་གི་ཁྱེད་དེ་མ་རིག་ན་ཁྱེད་མ་རིག་ནི་ཁུག་མེད་པ་རེད། དེ་ངས་ཁས་མི་ལེན་ཟེར་ན་ཆོག་ནི་རེད། ཆོག་ནི་རེད་དྲ་བཞག་གི་ཁྱེད་ལྟོས་ར་ད་ཁྱོད་འཆི་ཁ་ཡིན་ན་ཁྱོད་ཤི་སོང་ནི་ཡིན་ན་དེ་རིང་ལྟོས་ར་ད་ཁྱོད་སེམས་ན་དེ་ཡོད་ནི་རེད། ད་ཁྱོད་དེ་ཆི་ཟིག་ནི་ཆི་ཤེས་རྒྱུ་ཟེར་ན་ར་ཁིར་གི་སློབ་ན་དེ་སློབ་གཏོང་རྒྱུ་རེད། མི་སློབ་ན་ཨ་ཆི་དེ་ད་གང་མ་ལྟ་ཟེར་རྒྱུ་དེ་གཏོང་རྒྱུ་རེད་དེ་རེད། ཨ་ཡ། དེ་བཞིན་དུ་ངོས་མི་ཟིན་པའི་མ་རིག་པ་དེ་ནི་ད་རང་གི་རྒྱུད་འདི་ན་ངོས་མི་ཟིན་པའི་མ་རིག་པ་ཟིག་ཡོད་ནི་རེད། ངོས་མི་ཟིན་པའི་མ་རིག་པ་དེ་མེད་ན་ད་ཅི་འུ་ཅག་མགོ་ནས་བཤད་ནོ་གི་ཤེས་བྱ་ཐམས་ཅད་ཀྱི་མཐར་ཐུག་གོང་ན་མེད་པ་བླ་ན་མེད་པ་དེ་མོ་ཟིག་ཤེས་ཀྱི་ཡོད་ནི་རེད་ཟེར་ན། ཆི་ཟིག་ཡོད་ནི་རེད། མི་རིག་ནི་ཟིག་ཡིན། གི་གང་ན་ཡོད་ནི་རེད། ཆི་ཟིག་ཡིན་ནི་རེད་ཟེར་དེ་བབ་གི་ངོས་འཛིན་ཐུབ་རྒྱུ་མ་རེད། འོ་ཡ། དེ་གི་ངོས་མི་ཟིན་པའི་མ་རིག་པ་ནོ་དེ་ནི་རེད། ཁྱེད་རིག་པ་ཡེ་ཤེས་ཆེན་པོ་ངོས་ཆེ་ཟིན་འདྲ་ཁྱེད་གི་མ་རིག་པ་ལ་ཁྱེད་ངོས་ཟིན་ནི་མ་རེད། རིག་པ་ཡེ་ཤེས་ཆེན་པོ་ཟིག་ད་ཁྱེད་ངོས་འཛིན་ཆེ་ཐུབ་གི་ཆེ་ཐུབ་ཁྱོད་ཆི་ཁག་གི། ཁག་འོ་ནི་མ་རེད། ཁྱེད་ཁྱེད་གི་རྒྱུད་གི་མ་རིག་པ་ལ་ངོས་ཟིན་ནི་མ་རེད། ངོས་ཟིན་ཐུབ་ནི་མ་རེད་དེ་ཟིན་ནི་རེད། འོ་ཡ། ངོས་མི་ཟིན་པའི་མ་རིག་པ་དེ་ནི། དེ་ཆི་ཟིག་འོ་ངོས་མི་ཟིན་པའི་མ་རིག་པ་དེ་ཀོ་ཆི་མོ་དེ་ཡིན་ནི་རེད་ཡ། ད་ཁྱེད་ང་ཅི་ཁོ་ཏྲ་ཟེར་ན་ད་ང་ཚོའི་རང་ལུགས་པ་རང་བྱུང་རྡོ་རྗེ་གི། རྒྱུ་ནི་སེམས་ཉིད་ཐོག་མེད་ལ། རྒྱ་ཆད་ཕྱོགས་ལྷུང་མ་མཆིས་ཀྱང་། དེ་ཉིད་མ་འགགས་རོལ་པ་ལས། ངོ་བོ་སྟོང་ལ་རང་བཞིན་གསལ། རྣམ་པ་འགག་མེད་ཅི་ཡང་འཆར། དེ་ཉིད་རང་གིས་རང་མ་རིག་དེ་ནི། འོ་ཡ། ད་རང་གིས་རང་མི་རིག་ནོ་དོན་དག་དེ་ཡིན་གསུངས་ཀྱི་རེད་ཡ། ད་འདི་འུ་ཆོས། འདི། ཀུན་ཉོན་གྱི་ཕྱོགས་པ་སྐོར་རའི་འགྲེལ་ཚུལ་ཟིག་རྣམ་བྱང་གི་ཕྱོགས་པ་སྐོར་རའི་འགྲེལ་ཚུལ་ཟིག་རིགས་གཉིས་ཡོད་ནོ་དེ་ད་ཁྱེད་རྣམ་པས་མི་མཁྱེན་ན་ཟེར་གྱི་ཆོག་དེའི་རྣམ་བྱང་གི་ཕྱོགས་ཀྱི་འགྲེལ་ཚུལ་དེ་ད་འདི་མོ་ནས་ཅིག་འུ་ཚོ་ཚོགས་ཐོག་ནས་བཤད་གཏོང་རྒྱུ་ཟིག་ར་ཅིག་མ་རེད། དེ་དེ་ནས་བཤད་རྒྱུ་ཟིག་ར་ཅིག་མ་རེད་ར། ངས་དེ་ཡག་པ་ཟིག་བཤད་ལ་ར་མི་ཤེས། ར། ཀུན་ཉོན་གྱི་ཕྱོགས་ཀྱི་དེ་འགྲེལ་བཏང་ན་ད་བཤད་དགོས་ནི་རེད་རེད། བཤད་མི་ཤེས་ན་རེ་ངས་དེ་བཤད་དགོས་ནི་རེད། ཁྱེད་རྣམ་པས་ང་དེ་བཤད་སྲོལ་བཏང་ན། ཀུན་ཐར་འབུམ་སྣ་ལུགས་ད་ཁྱེད་མི་ཆགས་ན་ཆགས་དགོས་ནི་རེད་ཟེར་ཁ་འགྲོ་དེ་མོ་རེད། ང་ཚོ་ཚ་ན་ཀུན་ཐར་འབུམ་སྣ་ལུགས་ཟེར་ནི་ཟིག་ཡོད་ནི་རེད། ཤུགས་ཆེན་ཚང་ཟིག་གི་ཞི་མོ་ཁེར་བོ་མག་པ་འདུག་རྒྱུ་ཟིག་དེ་ནས་འུ་དགའ་པོ་དོ་ག་ཁྱེད་མོ་ཀུན་ཐར་འབུམ་ཁྱེད་ཀྱང་མོ་ད་ཁྱོད་ཁྱེད་ང་ཞི་མོ་མག་པ་ཨ་ད་ཟིག་འཇོག་གི་ཞིག་ཁྱེད་ཨ་བུ་ནས་མག་པ་མོ་ཨ་དེ་མོ་ན་ང་འདུག་རྒྱུ་དེ་བཙན་པོ་ཡི་ད་དང་འུ་ཧ་འུ་གཉིས་ཀྱི་མཛོ་མང་ནི་རེད། དེ་མཛོ་ས་མ་བཀའ་ཡི་སོང་ནི་འུ་མཛོ་གི་རྫོགས་བཏང་ཡིན་ནི་འུ་ས་སྟོང་དེ་ནས་ཀུན་ཐར་འབུམ་གི་མ་ཆག་ག་དེ་ནི་འུ་ཀུན་ཐར་འབུམ་སྣ་ལུགས་ད་ཁྱེད་མི་ཆག་ན་ལ་ཆག་དགོས་རྒྱུ་རེད་ཟེར་མ་ལགས་ན། ང་ཀུན་ཐར་འབུམ་སྣ་ལུགས་ན་འགྲོ་རེད། ཉེ་ཉུང་གི་ཀུན་ཉོན་གི་ཕྱོགས་གི་ད་ཤེས་མི་ཤེས་ན་རེ་ཤེས་ཨ་ཤེས་གི་ལྟ་དགོས་རྒྱུ་རེད་རེད། ཡང་། སེམས་ཉིད་དེ་ནི་ད་དཔེ་འཇོག་ནས་འགྱེལ་ན་སེམས་དེ་ཐོག་མ་གང་ནས་བྱུང་ནི་རེད་ན་ཐོག་མ་བཤད་ཐུབ་ནི་མ་རེད། ཁོ་ལ་ཐོག་མ་མེད་ཟེར་རྒྱུ་མིན་ནི་ཁོ་ལ་ཐོག་མ་ཡོད་ཟེར་ནི་ཡོད་ནི་མ་རེད། འོ་ཡ། དེ་གི་ང་ཚོ་རྒྱུ་མཚན་ཉིད་ཀྱི་ཐོག་གི་སྐབས་ནས་དེ་ནི་གོ། འོ་ལེ། དེ་མ་ནི་དོ། ཁོ་ལ་ཐོག་མ་དེ་རྙེད་གཏོང་ར་ར་ཡུམ་ཁྲིག་ཁྲིག་མེད་ར། རྒྱུ་མཚན་ཉིད་ཀྱི་ཐོག་གི་སྐབས་ནས་ཁོ་ར་ཐོག་མ་ཡོང་ནི་མ་རེད། དེ་གི་སེམས་ཉིད་ཐོག་མེད་དེ་ནི་རེད། འོ་ལེ། སེམས་ཉིད་ལ་ཐོགས་པ་ཡོད་ནི་མ་རེད། དེའི་འཕྲོ་ནས་སེམས་དེ་ད་དཔེ་འཇོག་རྒྱུ་ན་འདི་ནས་ད་ཁིར་གེ་ལྕགས་ར་འགྲོ་སྐོར་བཞག་ནི་རེད། ར་རྒྱུ་བརྒྱད་བཞག་ནི་འདི་ཧ་ཅི་ལ་སེམས་དེ་སོང་ས་འགྱོ་ནི་མ་རེད། སེམས་དེ་འདི་ནས་རྒྱ་གི་བཅད་ལས་བཞག་ནི་ད་སེམས་དེ་འདི་ཧ་ན་འགྱོ་ས་འགྱོ་ནི་མ་རེད། འདི་ས་ན་ཡོང་ས་འགྱོ་ནི་མ་རེད། དེ་མོ་ཡིན་ནི་མ་རེད། སེམས་མ་རྒྱ་ཆད་ཡོད་ནི་མ་རེད། དེ་འཕྲོ་ཕྱོགས་ལྷུང་ཡོད་ནི་མ་རེད། སེམས་ད་མཐོ་རིས་ཡིན་ན་ལྷག་ནས་སྐྱེས་ན་ར་སོང་ན་ཆོག་ནི་རེད། མ་ར་ངན་སོང་མི་གི་ན་དམྱལ་བ་དེ་ར་སོང་ན་ཆོག་ནི་རེད། ཁིར་གེ་ཕྱོགས་ལྷུང་ཡོད་ནི་མ་རེད། དེ་དམྱལ་བ་ད་ཁིར་གེ་སེམས་ད་འགྱོ་ནི་མ་རེད་ཡ། དེ་ནི་དཔེ་འཇོག་ནས་ཡིན་གྱི་ན། འུ་ཆོ་གི་གཞུང་ལུགས་གཞན་པ་ནས་མྱི་གི་སྐྱེས་བཏང་ན་དེ་འཕྲོ་གི་ནས་བ་གི་སྐྱེ་བ་དེ་མྱི་ཏག་ཏག་གི་སྐྱེ་དགོས། དུད་འགྲོ་གི་སྐྱེས་བཏང་ན་སྐྱེ་བ་དེ་དུད་འགྲོ་ཏག་ཏག་གི་སྐྱེ་དགོས། དེ་ནི་དེ་གཉིས་ཀ་ཕྱོགས་ལྷུང་དེ་ནི་རེད། དེ་སེམས་མ་དེ་མོ་ཕྱོགས་ལྷུང་ཡོད་ནི་མ་རེད། རྒྱ་ཆེ་དྲགས་ཕྱོགས་ལྷུང་ཡོད་ནི་མ་རེད། འོ་ཡ། མ་མཆིས་ཀྱང་དེ་ནི་རྒྱ་ཆེ་ཕྱོགས་ལྷུང་ཡོད་ནི་མ་རེད་དྲ། སེམས་ཁིར་གི་ངོ་བོ་མྱིག་གི་རིག་རྒྱུ་རྣ་གི་གོ་རྒྱུ་ལོག་གི་འཛིན་རྒྱུ་མེད་ན་ར། ཁིར་གེ་སེམས་ཁིར་གེ་ར་ཁིར་གེ་གདངས་དགོས་ནི་རེད། སེམས་ཁིར་གེ་ར་ཁིར་གེ་རྩལ་རོལ་བ་དགོས་ནི་རེད། དེའི་གདངས་དེ་མ་འགགས་པ་ཡིན་པའི་ཆ་དེ་ནས་འོ་འོར་གི་ལུས་རྟེན་ལེན་རྒྱུ་ར་འཁོར་བ་འཁོར་རྒྱུ་ཡོད་ནི་རེད་དྲ་མིན་ནི་འོ་གདངས་འགགས་པ་ཟིག་ཡིན་ན་འོ་ནམ་མཁའ་ལ་ལུས་རྟེན་ལེན་རྒྱུ་མེད་གོ། འཁོར་བ་འཁོར་རྒྱུ་མེད་གོ། ནམ་མཁའ་སྟོང་བ་འདི་ལུས་རྟེན་ལེན་རྒྱུ། ནམ་མཁའ་གི་ལུས་རྟེན་ག་རེད། ནམ་མཁའ་གི་འཁོར་བ་ག་རེད། དེ་མོ་ཟེར་རྒྱུ་མེད་གོ། འོ་ཡ། དེ་ཁོ་གི་ནམ་མཁའ་ལ་གདེང་ཡོད། ནམ་མཁའ་སྟོང་བ་ལ་གདེང་ཡོད་ནི་མ་རེད། སེམས་དེ་ལྟ་བུ་ཡིན་ནི་མ་རེད། དེ་ལ་གདེང་ཡོད་ནི་རེད། རེ་བ་ཡོད་ནི་རེད། དེ་ཁོ་གི་ངོ་བོ་སྟོང་བ་ཡིན་ན་ར་སེམས་ཁུར་གི་རང་བཞིན་གསལ་བ་ཡིན་ནི་རེད། ད་འདི་ཡ་ར་སྐོར་སྐོར་མ་རེད། འུ་ཅི་མ་ར་སྐོར་རེ་བཤད་གོ་ནི་རེད། རེད་ད། ད་འདི་གཉིས་ཀ་འབྲེལ་བ་ཆེ་ཟིག་གི་འདི་གཉིས་འདི་མ་ཟེར་ཚོ་ཟེར་ས་འགྱོ་ནི་མ་རེད། བ་དེ་ས་དང་ཡི་གེ་རིགས་ཀྱི་ཐིག་ཚོ་མི་བུ་ར་ཐང་ར་བ་དེ་ས་དང་ར་ངི་ཆེ་རེད། དུ་མ་ཟེར་འདི་ནི་མ་རིག་གི་དེ་ར་བཤད་ས་མི་འགྱོ་གི་རེད། དེ་རེད། རྣམ་པ་འགག་མེད་ཅི་ཡང་འཆར་བ་ཡིན་ཟེར་གི་འོ་འགྲོ་བ་རིགས་དྲུག་གི་སྣང་བ་འདི་སྐྱེ་གོ་ནི་རེད། འགྲོ་བ་རིགས་དྲུག་གི་སྣང་བ་འདི་སྐྱེ་གོ་ནི་རེད། དེ་གི་སེམས་ཀྱི་རྣམ་པ་འགག་པ་མེད་པ་ཡིན་ནི་རེད། དེ་མིན་ནི་ནམ་མཁའ་སྟོང་བ་ཟིག་འགྲོ་བ་རིགས་དྲུག་གི་སྣང་བ་འཆར་རྒྱུ་ཡོད་ནི་མ་རེད། ནམ་མཁའ་ལ་སྣང་བ་ཡོད་ནི་མ་རེད་མོ། ཁིར་གི་སྟོང་ལ་གོ་འབྱེད་པ་གི་ཁིར་གི་མཚན་ཉིད་དུ་ཡོད་ནི་མ་ནི་ནམ་མཁའ་ལ་སྣང་བ་ཡོད་ནི་མ་རེད། རིགས་དྲུག་གི་སྣང་བ་འབྱུང་རྒྱུ་ནི་དེ་མོ་ཡོད་ནི་མ་རེད། དེ་གི་ད་དེ་མོ་ཟིག་ཡིན་ནི་རེད། ད་འདི་ནས་དེ་བཤད་ལས་ཡོང་ན་ར། རྣམ་བྱང་གི་ཕྱོགས་གི་དེ་ད་ཧ་ཆེ་ཁོ་གི་ཆེ་ཁོ་དེ་མ་རྟོགས་ལོག་རྟོག་ཕྱོགས་རྟོགས་ཙམ་ཟིག་གི་དེ། མ་གོ་མྱིང་ང་ན་མ་རྟོགས་ལོག་རྟོག་ཕྱོགས་རྟོག་གི་མྱིང་བཏགས་བཏང་ནི་རེད་རམ་ནི་གོ་རྒྱུ་ན་དེ་ནང་དུ་འདོགས་ནི་མ་རེད་ད། ཀུན་ཉོན་གི་ཕྱོགས་གི་རང་གི་རང་གི་མ་རིག་པ་ར་ངོས་ཟིན་ནི་མ་རེད། ད་འདི་བཤད་ལས་སོང་ན་ཨ་ཤེས་ཐག་གི་བདེན་ག་ད་བ་གི་མ་རིག་པ་དེ་ནོ་དེ་ར་ངོ་མ་ད་བ་གི་ཆི་ཟིག་ནས་མི་ཤེས་འདུག་གོ་ད་བ་གི་དེ་ར་མི་ཤེས་འདུག་རེད་ལ་དེ་ནི་དུང་ཟིག་གི་ལོག་སོང་། དེའི་ཁོ་གི་དེ་ཉིད་རང་གི་རང་མ་རིག་དེ་ནི། འོ་རང་གི་རང་མ་རིག་རིག་ཐ་ཚོ་འོ་རྒྱུ་རྐྱེན་གི་འདུ་བྱེད་ནས་ཁྱེར་འོང་ནས་འོ་རྣམ་ཤེས་ཡིད་ཀྱི་གཡོ་བ་དེ་འོ་ཆུའི་རླབས་ལྟ་བུ་དེ་ནི་དེ་གཡོས་བཏང་རིག་ཐ་ཚོ་ད་དཔེ་འཇོག་རྒྱུ་ཡིན་གྱི་ན་གཟུགས་སྒྲ་དྲི་རོ་རེག་བྱ་ཟེར་ནི་དོན་ཟིག་དེའི་འཕྲོ་ནས་དེ་འཛིན་ནི་སྒོ་ལྔའི་ཤེས་པ་ཟིག་འོ་དོན་དང་འཛིན་པ་འོ་གཟུང་འཛིན་གཉིས་ཀ་འོ་ཡི་རགས་མོ་ཡིན་འོ་སྣང་ཡོང་ནི་མིན་ནི་འོ། ཆ་ཕྲ་བ་ནས་ཇེ་རགས་སོང་ནས་འོ་གཟུང་འཛིན་གཉིས་ཀ་ཕྱི་དོན་འདྲ་དེ་འཛིན་པའི་ཤེས་པ་གཉིས་ཀ་འོ་གཉིས་སྣང་གི་ཤེས་པ་འདི་དེ་ཡོང་ནི་མིན་ནི་འོ། དེ་ཡིན་བཏང་ན་ད་རང་གིས་རང་ལ་བསྟན་ཀྱང་བཟུང་དེ་ནི་དཔེ་འཇོག་ནས་ཀྱི་ན་གཅིག་ཟིག་ནི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཁྱེར་རེ་ཡོང་ནས་འདི་ད་ཁྱོད་ཡུལ་འདི་རེད་དེ་ཟེར་ནི་མ་རེད། རང་གི་རང་ང་ཧ་ར་སྣང་བ་གི་དེ་ཤར་བཏང་ནས་ཚ་ལོ་དེ་མྱིང་བཏགས་ནས་འོ་དེ་བཟུང་བ་ཡིད་དེ་འོ་རང་གི་འོ་རང་གི་རང་གི་བསྟན་ནི་འདྲ་རེད་ཟིག་རེད། གཅིག་ནས་གྲུབ་ནི་མ་རེད། འདི་འུ་ཆོ་དཔེ་འཇོག་ནས་ཡིན་གྱི་ན་སྣང་བ་འདི་ཐམས་ཅད་རང་སྣང་ཡིན་པ་འདི་ལ་བ་མ་གཏོགས་གི་གཞན་འདི་ནི་ཁིར་གི་རང་བཞིན་གི་ཚུར་ར་གྲུབ་ཡོང་ནི་དེ་མོ་དེ་མ་རེད། ད་མིན་ནོ་དེ་བཤད་ནི་རེད། ད་དཔེ་འཇོག་ནས་ཡིན་གྱི་ན་རང་གི་རང་ལ་བསྟན་ཀྱང་བཟུང་ཟེར་དགོས་དོན་དེ་རེད། དེ་དེ་ན་མ་གཏོགས་གི་ད་ཁིར་གི་རང་བཞིན་གི་དེ་མོ་དེ་ཡིན་ནི་རེད་ཟེར་ནི་དེ་གྱི་ན་ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་གསལ་འདུམ་ཚེར་མ་བཟང་རིང་རྣོ་བ་དང་ཟེར་ནོ་དེ་མོ་ཡི་གཏོང་གྱི་ན་གཞུང་དེ་ཅང་བུ་ད་དེ་གཏོང་གྱི་ན་ཡང་ཆོག་ནི་རེད། ད་འུ་ཆོ་དེ་མོ་ཡིན་ནི་མ་རེད་རེད། འོ་ཡ། དེ་ཡིད་དེ་ཕྱིར་འགྱེས་སྣང་ཆ་ལ། ཡུལ་ལ་དོན་བཟུང་རྣམ་ཤེས་འབྱུང་། དེ་ནི་ཡུལ་དེ་ཁ་ནང་ང་མ་འཁོར་ཁ་ཕྱིར་འཁོར་སོང་། ཡུལ་ཕྱིར་འགྱེས་སོང་ནས་ཁ་ནང་ང་འཁོར་བཏང་ན་རྣམ་བྱང་ཕྱོགས་ཀྱི་དེར་ཀ་ཚོ་ཁྲིག་ཁྲིག་མེད་ར། ཁ་དེ་ནང་ང་འཁོར་ཁ་ཉན་ནི་མ་རེད། ཁ་ཕྱིར་འགྱེས་བཏང་ནས་འོ་ཕྱི་སྣོད་ཀྱི་འཇིག་རྟེན་གྱི་སྣང་བ་འདི་ཚོ་རིག་ཀ་ད་དཔེ་འཇོག་རྒྱུ་ན་ཡུལ་ལ་དོན་དུ་བཟུང་དེ་འཛིན་པ་ལ་རྣམ་ཤེས་ཀྱིས་བཟུང་བའི་ཁྱེར་འོང་ནས་ད་འོ་དེ་འཛིན་པའི་རྣམ་ཤེས་དེ་གཟུང་འཛིན་གཉིས་ལྡན་གྱི་རྣམ་ཤེས་དེ་ཡོད་ནི་རེད། དེ་རེད། འོ་ཡ། དེའི་འཕྲོ་བོ་དེའི་ཕྱིར་ཡིན་ནི་རེད། དེ་ན་ད་བླང་དོར་གྱི་འདུ་ཤེས་དེ་འབྱུང་ཡོང་ནི་རེད། ཡིད་དུ་འོང་བ་བླང་རྒྱུ། ཡིད་དུ་མི་འོང་བ་དོར་རྒྱུ། དེའི་འཕྲོ་ནས་ཡིད་དུ་མི་འོང་བ་དེ་སྡུག་པའི་ཚོར་བ་སྐྱེ་རྒྱུ། ཡིད་དུ་འོང་བ་དེ་དགའ་བའི་ཚོར་བ་སྐྱེ་རྒྱུ། ད་དེ་ལ་སོགས་པ་གི་བླང་དོར་གྱི་བྱེད་ལས་གི་ཚོར་བ་གི་གནས་ཀྱི། དེ་ནས་ད་འཇིག་རྟེན་གྱི་ཁམས་ཀྱི་མཚན་འཛིན་གྱི་འདུ་ཤེས་རགས་པ་རིག་ཀ་ཁ་ཚང་ང་ད་དགྲ་བཟོ་གཉེན་བཟོ། ད་བར་ཟིག་ད་ང་བཟོ་ངི་བཟོ། བར་ཟིག་ད་ང་དེ་བར་ཟིག་ད་ངི་དེ་རི་ཐ་ཚོ་ད་ངི་ཕ་མ་ངི་བཟའ་ཚང་ངི་བུ་ཕྲུག་བར་ཟིག་སོང་ད་ངི་ཕུ་ནུ་ངི་ཕ་ཚན་ངི་སྡེ་བ། བར་ཟིག་སོང་ད་ཇེ་ཆེ་སོང་གི་སོང་གི་ངི་མི་རིགས་དེ། བར་ཟིག་དེ་ར་ཆེ་གི་ཆེ་གི་སོང་ངི་རྒྱལ་ཁབ་དེ། ད་བར་ཟིག་དེ་མོ་དེ་གི་ལོག་སྐྱོ་ནི་ར། འོ་ཡ། དེ་སློབ་གསོ་བཏང་གི་བཏང་གི་བཏང་གི་ད་དེ་དམག་དོན་ཚོ་རྩལ་སྦྱོང་ཡེད་དུས་ན་ད་རང་གི་རྒྱལ་ཁབ་འདི་བ་གི་ཤ་ཚ་དགོ་ནོ་སྙིང་ཉེ་དགོ་ནོ། ད་དེའི་ནང་གི་མྱི་ཨ་ཙ་ཡིན་ནོ་ཁྱོ་ས་ཡིན་ཡོང་ནོ་དེ་མོ་དེ་ཟིག་ཟིག་བཏང་ན་བར་ཟིག་ད་འཁྲུག་པ་ལངས་དུས་ད་རང་གི་ཚེ་སྲོག་གི་ནས་བཏང་གཏོང་གི་ཚུལ་དུ་ཐུག་ཡོད་ཀྱོ་ནི་ར། ང་ངེད་གཉིས་ཀ་ད་དེ་མོ་གི་བཙན་པོ་གཉིས་ཡིན་ནི་ར། ད་གི་ད་མཚན་འཛིན་གི་འདུ་ཤེས་ད་ཆེན་པོ་འབྱུང་ཡོང་ནི། དེའི་འཕྲོ་ནས་ད་རྒྱུ་རྐྱེན་གི་འདུས་བྱས་ནོ་ཡིད་ཀྱི་སྣང་བ་དེ་བོ་རང་སྣང་ཡིན་ནོ་མ་ཤེས་བོ་གཞན་ཟིག་བཏགས་ཡས་ཁྱེར་འོང་མྱིང་རྣམ་པ་སྣ་ཚོགས་ཟིག་བཏགས་ཁྱེར་འོང་ནས་ད་ཉེ་རིང་ཆགས་སྡང་ར་དེར་ཀ་ར་དེ་ནས་ཡོང་ནི་རེད། འོ་དེ་ད་དཔེ་བཟུང་རྒྱུ་ན། ངའི་རྒྱལ་ཁབ་དཀར་པོ་གི་རྒྱལ་ཁབ། ངའི་མི་རིགས་དཀར་པོ་གི་མི་རིགས། ད་དེ་མོ་དེ་ཟིག་ཁྱེར་འོང་ནས་ཡིད་ཀྱི་སྣང་བ་དེ་མྱིང་རྣམ་པ་སྣ་ཚོགས་བཏགས་ཡས་ནས་རང་སྣང་ལས་བྱུང་ནོ་མ་ཤེས་ད་གཞན་ཟིག་ཨ་མྱིང་བཏགས་ཡས་དེ་མོ་ཡིན་ཏེ་དེ་ཞེན་སོང་ངས་ཁྱེར་འོང་དེ་དེ་འཕྲོ་བོ་ཕྱི་ནང་སྣོད་བཅུད་ཀྱི་གཟུགས་ཀྱི་ཕུང་པོ་འདི་གྲུབ་ནི་རེད། ད་དེ་ཡི་སྟེང་ན་ད་དེ་དཔེ་འཇོག་དེ་ཡིན་གྱི་ན་དེའི་སྤྱིར་རྒྱུ་དེ་ད་ངས་མི་ཟིན་ནོ་དོན་དག་དེ་མོ་རེད། ང་ཚོའི་གཞུང་ལུགས་འདི་ད་འདི་མོ་ཟིག་བཤད་ཀྱི་ཡོད་ཟིག་གི། ད་ང་རྒད་པོ་ཅང་མི་ཤེས་ནི་ཟིག་རེད་དྲ། ངའི་ཁ་ནང་ན་འདི་མོ་ཟིག་ཡོད་ནི་རེད་དྲ། དེ་ཡན་ཆད་ཀྱི་མཁས་ཆེན་ཟིག་གི་ཁ་ནང་ངོ་དེ་རེད། དེ་ཆི་ཡག་པ་བཤད་ཀྱི་མེད་གི། དེ་ཆི་མོ་བཤད་ཀྱི་མེད་གི། དེ་བཤད་གཏོང་ར་ད་འདི་ནས་གཞུང་ལུགས་གཉིས་ཀ་བསྡུར་རེས་འཇོག་དགོས་ཀྱི་ན་ད་གཅིག་པོ་ཆ་དྲག་པོ་བཤད་ཀྱི་ཡོད་ནི་རེད། གཅིག་པོ་ཆ་གཏོང་ནི་རེད། བར་དུ་ཟིག་ལུས་ནས་ད་དེ་རྫུན་གྱི་གཞུང་ལུགས། རྫུན་གྱི་གཞུང་ལུགས་ཐམས་ཅད་ཆད་ཀྱི་ཡོད་ནི་རེད། འོ་ཡ། ད་བདེན་པའི་གཞུང་ལུགས་ད་དེ་གི་དེ་གི་དེ་གི་སོང་ན་ད་འདི་མོ་ཨ་ཡོ། བ་གི་མི་ཤེས་ཀྱི་ཆི་ཡོད་གི་རེད་འདོད་ཀྱི་དེ་མོ་ཡོད། བེ་གི་བེ་གི་ཡོང་རྒྱུ་ནི་ར། འོ་ཡ། དེ་གི་ད་ཁམས་ལྔ་རྣམ་པར་ཤེས་དང་དྲུག་དེ་ནི་ད་ཅི་གོང་ནས་ཁམས་ལྔ་བོ་ར་རྣམ་པར་ཤེས་པ་ར་དྲུག་བཞག་ཡོང་ནོ། དེའི་རྒྱུ་དེ་ད་འདི་རེད། དེ་ཁྱེར་འོང་ནོ་རྣམ་པར་རྟོག་པ་བོ་དེ་མྱིང་བཏགས་བཏང་ནི་རེད་ཡ། རྣམ་པར་རྟོག་པ་གི་དེ་མྱིང་ཟིག་བཏགས་ཁྱེར་འོང་ནས་ད། ད་དཔེ་འཇོག་རྒྱུ་ན། འུ་ཆོའི་ལྷན་ཅིག་སྐྱེས་པའི་མ་རིག་པ་དེ་སུན་ཕྱིན་ན་ཀུན་ཏུ་རྟོག་པའི་མ་རིག་པ་དེ་ད་དེ་རིག་པ་མ་རིག་པ་ཆ་བོ་མྱིང་བཏགས། མ་རིག་པ་ཆ་བོས་མ་ཤེས་ནོ་རིག་པ་མྱིང་བཏགས། དེ་འཕྲོ་བོ་ད་ལྟ་ཟེར་རྒྱུ་དེ་ཟེར་གོ་ནི་རེད། སྣང་སྲིད་འཁོར་འདས་ཀྱི་ཆོས་ཐམས་ཅད་མིང་གི་ཧར་རྟོག་པ་དུ་མ་གཏོགས་ཚུར་རང་ངོས་ནས་གྲུབ་པ་མེད་ཟེར་གོ་ནི་རེད། མིང་གི་ཧར་རྟོག་པ་ད་ལྟ་དེ་ཡིས་བཏགས་བཏང་ནི་རེད། དེ་རེད། ཐ་སྙད་ཀྱི་རིག་པ་དེ་ཡིས་བཏགས་བཏང་། དེ་བྱུང་དུག་གསུམ་ཁྱབ་པར་འགྱུར། དེ་ནི་འོ་ད་གི་མ་རིག་པ་དེ་ཡོད་དུས་ཐ་ཚོ་དེ་ལས་བྱུང་བ་གི་ད་དེ་བརྟེན་ནས་འོ་གང་ཡོང་ནི་རེད། དེ་ནི་དེ་བརྟེན་ནས་འོ་འདོད་ཆགས་ཞེ་སྡང་གཏི་མུག་ཆེ་བོ་ཡོང་ནི་རེད། དེ་བརྟེན་ནས་འོ་འདོད་ཆགས་ཞེ་སྡང་གཏི་མུག་ཆེ་བོ་ཡོང་ནི་རེད། འོ་དེ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་པོ་བྱུང་ན་དུག་གསུམ་པོ་དེ་ད་ཁྱབ་པར་གྱུར་རྒྱུ་རེད། ད་གི་སྤྱིར་རྒྱུ་ངས་ད་ཁྱེད་རྣམ་པ་ཤེས་ནོ་དེ་སྤྱིར་རྒྱུ་མ་རིག་པ་དེ་རེད། ཡང་། མ་སངས་ནད་དང་འབྲལ་མི་སྲིད་ཟེར། འདིའི་མགོ་གི་འགྱངས་དེ་དགོས་ནི་མ་རེད། དེ་དཔེ་འཇོག་ནས་ཡིན་གྱི་ན། རང་རྒྱུ་མ་རིག་པ་ཉེ་རྒྱུ་དུག་གསུམ་པོ་མ་སྤངས་གི་བར་དུ་ལུས་འདི་ནད་ཅིག་འབྲལ་གྱི་ཡོད་ནི་མ་རེད། ལུས་ན་ནད་དེ་བབ་གི་ཡོད་ནི་རེད། ནད་དེའི་རྒྱུ་དེ་ཁུར་གི་ལུས་ན་ཡོད་ཟིག་གི་ནད་ལ་ཁ་བྲལ་གྱི་ཡོད་ནི་མ་རེད། འོ་ཡ། རང་རྒྱུ་མ་རིག་པ་ཉེ་རྒྱུ་དུག་གསུམ་པོ་ཁ་མ་བྲལ་གི་བར་དུ། ད་ནད་ཅན་རེད་ཟེར་གཏོང་རྒྱུ་མིན་ནི་ནད་མེད་རེད་ཟེར་ས་འཇོག་ནི་མ་རེད། ནད་དང་ཁ་འབྲལ་གྱི་ཡོད་ནི་མ་རེད། རྒྱུ་ལ་རྐྱེན་གྱིས་གྲོགས་བྱས་ནས་གནོད་བྱ་འཁྲུག་གི་ནད་དུ་འགྲོ། དེ་ནི་འོ་རྒྱུ་དེ་མོ་ཟིག་ཡོད་ནི་རེད། ནད་ཀྱི་རྒྱུ་དེ་མོ་ཟིག་ཡོད་ནི་རེད། འོ་རྐྱེན་དུག་གདོན་ཟས་སྤྱོད་བཞི་འུ་ཆོས་ཆི་འདྲ་བཤད་ལོ། དུག་གདོན་ཟས་སྤྱོད་བཞི་བོ་གི་རྐྱེན་ནས་ཁྱེར་འོང་ནི་དུག་གི་རོགས་ཡེ་ཁྱེར་འོང་ནི་དེའི་འཕྲོ་བོ། འོ་གནོད་བྱ་གནོད་བྱེད་འཁྲུག་གི་ཁྱེར་སོང་ནི་འོ་ནད་ཀྱི་ལོག་སོང་ནི་རེད། ནད་དེ་ནོ་དེ་ནད་ཁམས་རིག་པ་གི་མགོ་ཤེས་དགོས་ན་དེ་མོ་ཟིག་རེད། དེ་ནི་ད་ང་ཚོས་ནད་ཁམས་རིག་པ་དེ་དེ་ཡི་བཤད་རྒྱུ་དེ་ན་མིན། ད་གཅིག་ན་འབུ་ཕྲ་ཟིག་འོང་ནི་རེད། གཉིས་ན་འབུ་ཕྲ་ཟིག་འོང་ནི་རེད། དེ་ནི་དེ་ནི་འབུ་ཕྲ་ཡི་བཤད་རྒྱུ་མ་རེད། འབུ་ཕྲ་ཡི་བཤད་ལས་ཚར་ནི་ར་མ་རེད། དེ་མ་ཡེ་ཁྱེར་འོང་འདིའི་མགོ་འདི། སི་ར་གཅིག་བསྡུ་མ་ཟིག་གི་མགོ་འདི་ནི་བསྡུ་ཡི་བཤད་རྒྱུ་ཟེར་ན་མིན་ནི་མྱི་གི་ནི་མྱི་གི་ནི་དྲིས་ཏེ་ད་དེའི་ཕྱི་ཚུལ་ཤ་འབག་ནང་གི་ཆུ་བར་གི་དེའི་སྐྱི་མོ་དེ་མོ་དེ་བཤད་ལས་ཁ་ཚང་ང་བཤད་ལས་འཇུག་དགོས་དེ་དེ་ཚར་རྒྱུ་ནི་མ་རེད། ད་ཅི་ཤེས་བྱ་གྲངས་མེད་པ་གི་སྐྱབས་དེ་བོ་སོང་ནི་རེད། དེ་དང་ཚར་དོ་བ་མྱིག་ཁེ་རུ་བ་གི་ཡི་ཙིག་བཤད་དགོས་ནི་རེད། སྣ་ཁེ་རུ་ཡི་ཙིག་བཤད། ད་དེ་སོང་སོང་རི་ད་ཚོ་མགོ་ཟིག་འཛིན་སྐྱེ་ཙིག་ལོག་ལོག་ཟིག་ཡར་སྐྱེ་ཙིག་ལག་འཛིན་སྐྱེ་ཙིག་མེད་རི་ད་ཚོ་ཐུར་བཅའ་ལི་ད་ལི་ཅིག་ཅིག་ལི་གོ་རི་བ་གི་དེ་ཛ་ཟིག་ཆོད་སྐྱེ་བོ་ནི་མ་རེད། ཤེས་བྱ་ནམ་མཁའི་གཟའ་སྐར་འདྲ། ལྷ་དགོས་ནི་ལ་ས་དེ་མེད་རེད་ནི་རེད། འོ་ཡ། འུ་ཆོ་འདི་དེ་ཟིག་ཅང་ཡོད་ནི་མ་རེད། འོ་ཡ། ཅང་གི་མ་ཤེས་འདི་སྔར་སྒོ་ལ་ནང་ངས་དགག་པ་རྒྱག་རྒྱུ་ཡོད་རྒྱུ་རེད་ཟེར་ན་མ་གཏོགས་གི་དགག་པ་རྒྱག་ཡི་ཐུབ་རྒྱུ་ནི་དེ་མོ་ཡོད་ནི་མ་རེད། འོ་དེ་རེད་ཡ། གྲོགས་གྲོགས་གི་འུ་ཆོའི་ལུས་ཁམས་རིག་པ་ར་ནད་ཁམས་རིག་པ་གཉིས་ཀ་བཤད་ཚར་ནི་རེད། འོ་ཡ། ད་ལྟ་གི་གཉེན་པོའི་རིག་པ་རེད།